ཉེས་པ་ར་ཀ་ལི་ནོར་འཕྲོག་ཞིག། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ཆེས་སྔར་ཆེན་པོ་དགྲ་ཡིན་ན། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་དེ་རིག་འཛིན་གྱིས་ཞུས་གྱུར་ཅིག། ཨོ་ད་དོ་དགོང་དྲ་ལམ་འཆད་ཁྲིད། ད་ལྟ་གསན་མཁན་གྱི་ད་སློབ་མ་ཚང་མ་ལ། གོ་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དགེ་བཀྲ་ཤིས་དོན་གྲུབ། བཀྲ་ཤིས་བདེ་ལེགས་ཞུ་ནས་དེ་འདྲ་ཞུ་ཡ་བྱས། དེ་ནས་ག་རེ་ཟེར་དགོས་རེད། ད་དོ་དགོང་ང་ཚོ་ཁ་སང་སྔོན་མའི་གི་འཕྲོ། སྐྱེ་བ་སྔ་ཕྱི། ཁ་སང་སྔོན་མའི་འཕྲོ་སྐྱེ་བ་སྔ་ཕྱི་གི་སྐོར་དེ་ད་མུ་མཐུད་ནས་མཇུག་སྐྱོང་བ་ཡིན། དེ་ཙང་ནས་ཨ་ནི་དེ་རིང་ངས་ཁ་སང་གི་འཕྲོ་དེ་ནས་མར་ཨ་ནི་མུ་མཐུད་ནས་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་རྣམ་པ་ཚོ་ཚང་མས་ལྷོད་ལྷོད་བྱས་ནས་གསན་རོགས་གནང་། ག་རེ་ཟེར་དགོས་རེད། ད་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་གི་ད་རྣམ་གཞག་གི་ཞུ་ས་གི་མཚམས་དེ་ཨ་ནི་ག་པར་སླེབས་ཡོད་རེད་ཟེར་དུས་ཙང་ནས། ད་སྤྱིར་བཏང་གི་ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ལ་སྐྱེ་བ་ཡང་མཐའ་ལ་ནི་ཐོག་མ་མེད་པ་བཞག་གི་ཡོད་རེད་ཟེར་བ། ཡང་མཐའི་སྐྱེ་བ་ལ་ཐོག་མ་མེད་པ། སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། སེམས་ཅན་མཐའ་དག་གི་སེམས་ཅན་ཡོངས་སུ་རྫོགས་པའི་ཨ་ནི་ཡང་མཐའི་སྐྱེ་བ་ལ་ཐོག་མ་རྩ་ནས་ཡོད་མ་རེད། དཔེར་ན་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། འདི་གང་གི་སྐྱེ་བ་སྔ་མ་དེ་བོ་ད་ག་རང་སེམས་ཅན་ཅིག་ཆགས་ཀྱི་ཡོད་རེད། དེ་གང་གི་སྐྱེ་བ་སྔ་མ་དེ་བོ་ད་ག་རང་སེམས་ཅན་རེད། དེ་གང་གི་སྐྱེ་བ་སྔ་མ་དེ་བོ་ད་ག་རང་སེམས་ཅན་རེད། དེ་གང་གི་སྐྱེ་བ་སྔ་མ་དེ་བོ་སེམས་ཅན་རེད། དེ་འདྲ་ཡིན་ཙང་། ཡང་ལ་དེ་ནས་མཐའ་ཐུག་བསྡད་ས་དེ་འདྲས་རྩ་ནས་ཡོད་མ་རེད་ཟེར་དེ་ཁ་ཚོན་ཞུས་ཚར་བ་བྱས། དེ་ནང་པའི་གི་མདོ་སྔགས་གང་གི་སྐབས་སུ་ཡིན་ན་ཡང་། ཨ་ནི་ཅིག་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་དུ་གྲུབ་མཐའ་བཞི་ལ་སྦྱར་ན་གྲུབ་མཐའ་བཞི། དབུ་མ་པའི་བར་དུ་གྲུབ་མཐའ་བཞི་གང་གི་སྐབས་སུ་བྱས་པ་ཡིན་ན་ཡང་མཐའི་སྐྱེ་བ་ལ་ཐོག་མ་མེད་པ་དེ་གཅིག་པ་ཆགས་བསྡད་ཡོད་རེད། ད་མ་མཐའ་གི་སྐྱེ་བ་ལ་སྐད་ཆ་བཤད་ཡོང་དུས་ཙང་ནས་ཨ་ནི་ཏོག་ཙམ་མི་འདྲ་བ་ཡོད་རེད། དཔེར་ན་ང་ཚོ་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བྱས་ན་ཨ་ནི་མ་མཐའི་སྐྱེ་བ་ལ་ཐ་མ་ཡོད་རེད་ཟེར་བ། མ་མཐའི་སྐྱེ་བ་ལ་ཐ་མ་ཡོད་རེད། དཔེར་ན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་དང་། རང་རྒྱལ་དགྲ་བཅོམ་པའི་འབྲས་བུ། ཨ་ནི་ཐོབ་ཚར་བའི་རྗེས་ལ་ད་ག་རེ་ཟེར་དགོས་རེད། ང་རང་ཚོ་གང་ཟག་དེ་དགོངས་པ་མྱ་ངན་ལས་འདས་པ་ཡིན་ན་དེའི་སྐྱེ་བ་རྗེས་མ་ཟེར་ཡ་དེ་བཞག་གི་མ་རེད། སྟོན་པ་ལྟ་བུ་ཅིག་ཡིན་ན་ཡང་དེ་ནི་སངས་རྒྱས་ཚར་གཉིས་སངས་རྒྱས་པའི་རྗེས་ལ་དགོངས་པ་མྱ་ངན་ལས་འདས་ཚར་བའི་རྗེས་ལ་གང་ཟག་དང་སྐྱེ་བ་ཕྱི་མ་ཟེར་ཡ་དེ་རྩ་ནས་བཞག་གི་མ་རེད་ཟེར། སེམས་ཅན་ཁོ་རང་ཡོད་པ་དང་གང་ཟག་ཡོད་པ། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་སྐྱེ་བ་ཐོག་མཐའ་གི་སྐོར་དེ་མི་འདྲ་ས་གི་ཁྱད་པར་དེ་རེད་ཟེར། དེ་ཁ་སང་ཅིག་ཞུ་ཡ་ཞུ་ས་ཡི་དེ་ཡིན་དུས་བཅའ་ནན་འདྲ་བོ་ཅིག་ཞུ་ཡ་འདི་བྱས། ད་དེའི་གནད་འགག་དང་གལ་ཆེ་བའི་གི་སྐད་ཆ་གཅིག་བྱས། དེ་ནས་གཉིས་པ་དེ་ལ་ད་ང་ཚོ་སྐྱེ་བ་སྔ་མ་ནས་འདི་འོང་བ་དང་འདི་ནས་ཕྱི་མ་འགྲོ་མཁན་གྱི་སྐད་ཆ་དེ་བཤད་ཡོང་དུས་ཙང་ནས། ད་སྐྱེ་བ་སྔ་མ་ནས་འདི་འོང་བ་དེ་གང་ཞིག་སྐྱེ་བ་སྔ་མ་ནས་འདི་འོང་བ་རེད། ཨ་ནི་འདི་ནས་ཕྱི་མ་ནས་འགྲོ་མཁན་དེ་ག་རེ་ཆགས་བསྡད་ཡོད་རེད། དེ་ཟེར་དུས་སྐབས་ལ་བྱས་ཙང་སྐྱེ་བ་སྔ་མ་ནས་འདི་འོང་མཁན་དེ་ཁ་སང་ངས་ག་རེ་ཞུས་པ་རེད་ཟེར་དུས་ཙང་ནས། ང་ཚོ་རྣམ་ཤེས་ཚོགས་དྲུག་པོ་དེ། ཤེས་པ་དྲུག་དེ་ད་མིག་གི་ཤེས་པ་ནས། རྣམ་ཤེས་ཟེར་གྱི་མི་འདུག་ད་མིག་གི་ཤེས་པ་ནས་ཡིད་ཀྱི་ཤེས་པའི་བར་གྱི་ཤེས་པ་དྲུག་པོ་དེ། ཨ་ནི་སྐྱེ་བ་ཕྱི་མ་ནས། སྐྱེ་བ་སྔ་མ་ནས་སྐྱེ་བ་འདི་ལ་ཡོང་གི་རེད། འདི་ནས་ཕྱི་མ་འགྲོ་གི་རེད། འགྲོ་མཁན་དེ་དེ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ག་རེ་ཟེར་དགོས་རེད། ད་གཟུགས་ཀྱི་ནང་ནས་མིག་སོགས་དབང་པོ་ལྔ་དེ་སྐྱེ་བ་སྔ་མ་ནས་འདི་འོང་བ་དང་། ཨ་ནི་འདི་ནས་ཕྱི་མ་འགྲོ་གི་རེད། སྐྱེ་བ་སྔ་མ་ནས་འདི་ཡོང་གི་རེད། འདི་ནས་ཕྱི་མ་འགྲོ་གི་རེད། གཟུགས་ཅན་གྱི་རིགས་དེ་ལ་མིག་སོགས་དབང་པོ་ལྔ། ཨ་ནི་དེ་མ་ཡིན་པའི་གི་ད་ག་རེ་ཟེར་དགོས་རེད། ཨ་ནི་ལྡན་མིན་འདུ་བྱེད་ཀྱི་ནང་ནས་ཨ་ནི་གང་ཟག་བཏགས་ཡོད་པ། གང་ཟག་རྫས་དེ་ད་ཁོ་ག་རེ་ཟེར་དགོས་རེད། དེ་ནི་ང་ཚོ་ཤེས་པ་དྲུག་གི་ནང་ཡིད་ཀྱི་ཤེས་པའི་ཁོངས་སུ་གཏོགས་པ་རེད་བ། དེ་ཡིན་དུས་ཙང་ནས། ངས་ཁ་སང་འགྲོ་མཁན་དེ་ལ་གནད་ཆེ་བའི་འགྲོ་མཁན་གསུམ་ཞུས་པ་རེད། ད་ད་ལྟ་དེའི་འགྲོ་མཁན་གསུམ་གྱི་སྐད་ཆ་དེ་ཟེར། འགྲོ་མཁན་གསུམ་གྱི་སྐད་ཆ་དེ། ག་རེ་ཟེར་དགོས་རེད། ང་ཚོ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་གྱི་ཨ་ནི་ནང་པའི་གྲུབ་མཐའ་བཞི་ཡོངས་སུ་རྫོགས་པའི་གཅིག་གྱུར་གྱི་ཨ་ནི་སྐྱེ་བ་སྔ་མ་ནས་འདི་འོང་བ་དང་འདི་ནས་ཕྱི་མ་འགྲོ་མཁན་གྱི་དེ་ཆོས་ཅན་འདྲ་དེ་མ་སོང་ནས་ཆོས་ཅན་ཐུན་མོང་བ་ཁོང་ཚོ་ཚང་མས་མཉམ་དུ་གཅིག་མཐུན་ཁས་ལེན་རྒྱུ་དེ། དེ་ངས་འགྲེལ་བཤད་རྒྱག་བསྡད་ཀྱི་ཡོད་རེད། དེ་ངེས་པར་དུ་སེམས་ལ་བཞག་རོགས་གྱིས། ཁ་སང་སློབ་ཚན་དང་པོ་ནང་ལ་ང་ཚོ་ངས་ག་རེ་ཟེར་དགོས་རེད། དེ་གྲུབ་མཐའ་ཕར་སོ་སོ་ཕྱེ་ནས་འགྲེལ་བཤད་དེ་རྒྱག་དགོས་བསམ་པ་རེད། དེ་ནི་དེ་སྲིད་མ་བྱུང་བ་རེད། དེ་འདྲ་ཡིན་ཙང་ད་ང་ཚོ་དེ་ནང་པའི་གྲུབ་མཐའ་བཞི་ཡོངས་རྫོགས་ལ་ཁྱད་པར་གང་ཡང་ཡོད་མ་རེད་ད་གི་དེ། རེད་དེ་ཡིན་ན་ཡང་ད་ཏོག་ཙམ་དང་དུ་དཔེར་ན་ཆ་བཞག་ན་ང་རང་ཚོ་རིགས་གཅིག་བག་ཆགས་འགྲོ་གི་རེད་བ། དཔེར་ན། ཉོན་མོངས་པའི་བག་ཆགས་བཟོ་འདྲ་བོ། ཡང་ཅིག་དགེ་བའི་གི་བག་ཆགས་བཟོ་འདྲ་བོ། ཡང་ཅིག་མི་དགེ་བའི་བག་ཆགས་བཟོ་འདྲ་བོ། དེ་འདྲས་འགྲོ་གི་ཡོད་རེད་བ། དེ་གས་དེ་འགྲོ་སྟངས་དེ་དཔེར་ན་ཆ་བཞག་ན་ང་ཚོ། དཔེར་ན་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན་ཡང་། བག་ཆགས་མི་བཞེད་པ་ཡིན་ཙང་དེ་འགྲོ་བ་ཁས་ལེན་གི་མེད་དུས་སྐབས་ལ་དེ་གྲུབ་མཐའ་བཞི་གཅིག་གྱུར་ཆགས་གི་མི་འདུག་བ། དཔེར་ན་ཆ་བཞག་ན་ད་ང་ཚོ་མདོ་སྡེ་པ་ནས་འགོ་ཚུགས་ཏེ་ཐལ་འགྱུར་བའི་བར་མཚམས་ལ་སྐད་ཆ་བཤད་པ་ཡིན་ན་ཡང་། བག་ཆགས་འགྲོ་མཁན་འདྲ་བོ་དེ་འདྲ་བཞག་ཆོག་གི་རེད། ཁ་སང་ངས་གསུམ་བཞག་པ་དེ་གནད་ཆེ་བ་གསུམ་བཞག་པ་དེ། ནང་པའི་གྲུབ་མཐའ་བཞི་ཡོངས་རྫོགས་གཅིག་གྱུར་གྱི་སྟེང་འགྲོ་མཁན་དེ་སྐད་ཆ་བཤད་དགོས་པ་རེད། ད་ཡང་ཅིག་གྲུབ་མཐའ་སོ་སོ་མི་འདྲ་ཡི་ཁྱད་པར་འདྲ་བོ་དེ་འདྲ་སླེབས་ཡོང་དུས་སྐབས་ལ་དཔེར་ན། བག་ཆགས་འགྲོ་གི་རེད་ཟེར་ཡ་དེ་སྐྱེ་བ་སྔ་མ་ནས་འདི་དང་འདི་ནས་ཕྱི་མ་འགྲོ་གི་རེད་ཟེར་ཡ་དེ། བྱེ་སྨྲ་མ་གཏོགས་པའི་བྱེ་བྲག་སྨྲ་བ་མ་གཏོགས་པའི། གྲུབ་མཐའ་གཞན་པ་དེ་གས་དེ་བྱས་རེད་བ། དེ་ནང་བཞིན་ཨ་ནི་ང་ཚོ་ལུས་ངག་གི་ལས། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། གཟུགས་ཅན་གྱི་ནང་ནས་ངས་སྐད་ཆ་བཤད་དུས་སྐབས་ལ་མིག་སོགས་དབང་པོ་ལྔ་ཟེར་ནས་ག་ཚོད་སྐད་ཆ་དེ་བཤད་ཡོད་རེད་བ། སྤྱིར་བཏང་ང་ཚོ་ཐལ་འགྱུར་བའི་གི་སྐད་ཆ་བཤད་དུས། བྱེ་བྲག་སྨྲ་བ་དང་ཐལ་འགྱུར་བའི་སྐད་ཆ་བཤད་དུས་ལུས་ངག་གི་ལས་དེ་གཟུགས་ཅན་བཞག་གི་རེད། ལུས་ངག་གི་ལས་དེ་གཟུགས་ཅན་རེད་དེ་ཨ་ནི་མིག་སོགས་དབང་པོ་ལྔ་པོ་གོ་ཡོད་མ་རེད་བ། གཟུགས་ཅན་རེད་དེ་སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་གི་རེད། ཡིན་ན་ཡང་ལུས་ངག་གི་ལས་གཟུགས་ཅན་བཞག་པ་དེ་བྱེ་བྲག་སྨྲ་བ་དང་ཐལ་འགྱུར་བའི་སྐད་ཆ་མ་གཏོགས། གཟུགས་ཅན་གྱི་ལུས་ངག་གི་ལས་སྐྱེ་བ་ཕྱི་མ་འགྲོ་མཁན་ཅིག་ང་ཚོ་མདོ་སྡེ་པ་དང་སེམས་ཙམ་པ་དང་རང་རྒྱུད་པས་བཞག་གི་ཡོད་མ་རེད། དེ་ཡང་གྲུབ་མཐའ་ནང་ཕན་ཚུན་གྱི་ཁྱད་པར་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡོང་གི་ཡོད་རེད། ད་གྲུབ་མཐའ་བཞི་ཡོངས་རྫོགས་ཀྱི་རྩོད་མེད་ཀྱི་གཅིག་གྱུར་གྱི་སྐྱེ་བ་ཕྱི་མ་འགྲོ་མཁན་དེ་ད་གིན་ཞུས་པ་ནང་བཞིན། ཤེས་པ་དྲུག་དང་མིག་སོགས་དབང་པོ་ལྔ་དང་། དེ་ནས་གང་ཟག་བཏགས་ཡོད་ཟེར་ཡ་འདྲ་བོ་དེ་ཚོ་དང་འགྲོ་ཡ་དེ། ཨ་ནི་གྲུབ་མཐའ་བཞི་ཡོངས་རྫོགས་ཀྱི་གཅིག་གྱུར་གྱི་འདོད་པ་དེ་ཆགས་ཀྱི་ཡོད་རེད། དེ་སེམས་ལ་ངེས་པ་ཅིག་བཞག་རོགས་གྱིས་ཟེར་ཞུ་ཡ་ཡིན། ད་དེ་འདྲས་བྱེད་དུས་ཙང་ནས། ངས་ད་གིན་ཞུ་ཡ་དེ་ག་རེ་ཞུ་དགོས་པ་རེད་ཟེར་དུས་ཙང་ནས། ལུས་ངག་གི་ལས་དེ་ང་ཚོ་གཟུགས་ཅན་གྱི་ནང་ནས་སྐྱེ་བ་སྔ་ཕྱི་མཚམས་བཞག་མཁན་དེ། སྒོ་ལྔའི་རྣམ་ཤེས་ལས་མ་རེད། དབང་པོ་ལྔ་ལས་གཞན་པའི་གི་དེ་ནས་ལུས་ངག་གི་ལས་ཅིག་ཡོད་རེད་ཟེར་ཡ་དེ། བྱེ་བྲག་སྨྲ་བ་དང་ཐལ་འགྱུར་བའི་སྐད་ཆ་རེད་ཟེར་དེ་ཞུ་དགོས་པ་རེད་མ་གཏོགས། ཡང་ལུས་ངག་གི་ལས་སྐྱེ་བ་ཕྱི་མ་མཚམས་བཞག་དེར་ད་ནང་པའི་གྲུབ་མཐའ་སྨྲ་བ་བཞི་ལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་གཟུགས་ཅན་གྱི་ནང་ནས་ཟེར་དགོས་རེད། ད་གཟུགས་ཅན་གྱི་ནང་ནས་ནང་པའི་གྲུབ་མཐའ་སྨྲ་བ་གཞན་པ་དེ་གི། བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་མ་གཏོགས་པའི་གི་ནང་པའི་གྲུབ་མཐའ་གཞན་གྱིས་ལུས་ངག་གི་ལས་ཤེས་པ་བཞག་གི་ཡོད་དུས་ཙང་ནས་ཨ་ནི་ཁོ་ད་གིན་ཤེས་པ་དྲུག་སྔ་མ་ནས་ཕྱི་མ་མཚམས་བཞག་པའི་ཁོངས་གཏོགས་དེ་ལ་འདུས་འགྲོ་གི་རེད་བ། ཡིན་ན་ཡང་ད་གཟུགས་ཅན་ལ་སྔ་མ་ཕྱི་མ་མཚམས་བཞག་མཁན་དེ་ལ། ང་ཚོ་ནང་པའི་གྲུབ་མཐའ་སྨྲ་བ་ཡོངས་རྫོགས་གཅིག་གྱུར་གྱི་ཐོག་ནས་སྐད་ཆ་བཤད་དུས་སྐབས་ལ་དབང་པོ་ལྔ་དེ་བྱས་རེད་བ། ཨ་ནི་སོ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 ་སྐད་ཆ་བཤད་དུས་སྐབས་ལ་བྱེ་བྲག་སྨྲ་བ་དང་ཐལ་འགྱུར་བའི་གི་ཡང་ལུས་ངག་གི་ལས་ལྟ་བུ་དེ་སྐྱེ་བ་ཕྱི་མ་ནས་མཚམས་བཞག་གི་རེད་ཟེར་དེ་སྐད་ཆ་གཅིག་ཡོད་རེད། ཨ་ནི་ད་དུང་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། དཔེ་ཆ་བཞག་ན་ལུགས་འབྱུང་སེམས་ཙམ་པའི་ལུགས་བྱས་ན། ཤེས་པའི་གི་ནང་ནས་དེ་ནི་རྣམ་ཤེས་ཚོགས་དྲུག་མ་ཡིན་པ། རྣམ་ཤེས་བདུན་པ་ག་རེ་ཟེར། ཉོན་ཡིད་དང་རྣམ་ཤེས་བརྒྱད་པ་ཀུན་གཞི་རྣམ་ཤེས། ཀུན་གཞི་རྣམ་ཤེས་དང་ཉོན་ཡིད་གཉིས་པོ་དེ། ཨ་ནི་སྔ་མ་ནས་ཕྱི་མ་མཚམས་བཞག་པ་བཞག་གི་ཡོད་རེད། དེ་ཁོ་ལུགས་འབྱུང་སེམས་ཙམ་པ་ཁོ་རང་གཅིག་པུ་སྐད་ཆ་རེད། ཁོ་རང་གཅིག་པུ་སྐད་ཆ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ད་གྲུབ་མཐའི་གི་ནང་གསེས་ཀྱི་ཡང་གྲུབ་མཐའ་གཅིག་གྱུར་མེད་པ་བྱས་ནས་སོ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 ་གི་སྐྱེ་བ་སྔ་མ་ནས་ཕྱི་མ་མཚམས་བཞག་པ་དེ་འདྲའི་རྣམ་གཞག་ནི་ཡོད་རེད། འོ་ད་དེ་གི་དེ་ཡང་ང་ཚོ་ག་རེ་ཟེར་དགོས་རེད། སྤྱི་གི་ཆ་ནས་ཨ་ནི་སྐྱེ་བ་སྔ་མ་ནས་ཕྱི་མ་མཚམས་བཞག་མཁན་དེ་གྲུབ་མཐའ་སོ་སོས་ག་འདྲས་འཇོག་གི་རེད། ཐུན་མོང་དུ་འདོད་བསྡད་པ་ག་འདྲས་ཡོད་རེད་ཟེར་ཡ་དེ་སྐད་ཆ་དེ་ཅིག་ཤེས་ཐུབ་ན་ཡག་པོ་འདུག་ད་དེ་ད་ལྟ་དེ་ད་ལྟ་ངས་ད་ལྟ་འགོ་བཙུགས་ནས་བཤད་བསྡད་པ་དེ་ག་རེ་ཡིན། སྐད་ཆ་དེ་ག་རེ་ཡིན་ཟེར་ན། ཨ་ནི་རེད་བ། སྐྱེ་བ་སྔ་མ་ནི་ག་རེ་ཟེར་དགོས་རེད་ད། སྐྱེ་བ་སྔ་མ་ག་འདྲས་ཡོད་རེད། ཨ་ནི་སེམས་ཅན་ག་རེ་ག་རེ་ལ་སྐྱེ་བ་སྔ་མ་ཡོད་རེད། སེམས་ཅན་ག་རེ་ག་རེ་ལ་སྐྱེ་བ་ཕྱི་མ་ཡོད་རེད། ཨ་ནི་སེམས་ཅན་ག་རེ་ག་རེ་ལ་སྐྱེ་བ་ཕྱི་མ་ཡོད་མ་རེད། དེ་སྐད་ཆ་དེ་ཡིན། རེད་བ། དེ་ནི་དེ་དོན་ཚན་གཅིག་བྱས། དོན་ཚན་གཉིས་པ་དེ་འོ་ན། ད་སྐྱེ་བ་སྔ་ཕྱི་ཡོད་ན། ཨ་ནི་སྐྱེ་བ་སྔ་མ་ནས་འདིར་མཚམས་བཞག་མཁན་དེ་ག་རེ་མཚམས་བཞག་གི་རེད། མཚམས་བཞག་རྒྱུ་གི་ཆོས་ག་འདྲས་ཅིག་མཚམས་བཞག་གི་རེད། འདི་ནས་སྐྱེ་བ་ཕྱི་མ་མར་འགྲོ་དུས་ཙམ་ནས་འགྲོ་མཁན་དེ་ག་འདྲས་ཅིག་མཚམས་བཞག་ནས་འགྲོ་གི་རེད། ཆོས་ག་འདྲས་ཅིག་མཚམས་བཞག་ནས་འགྲོ་གི་རེད། ཆོས་ག་འདྲས་ཅིག་རེད། མཚམས་བཞག་རྒྱུ་བ་དེ་མཚམས་བཞག་རྒྱུ་བའི་ཆོས་ནང་ལ་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་སྐད་ཆ་དེ་ཆགས་བསྡད་ཡོད་རེད། ད་ལྟ་ངས་གོང་ནས་ཞུས་པའི་ཚན་པ་གཉིས་པོ་དེ། ད་དེ་འོག་དེ་ལ་སྐད་ཆ་གལ་ཆེན་པོ་གཅིག་ག་རེ་སླེབས་ཀྱི་རེད་ཟེར་ན། ད་འོ་ན། སྐྱེ་བ་སྔ་མ་ནས་འདིར་མཚམས་བཞག་པ་དང་འདི་ནས་ཕྱི་མ་ལ་འགྲོ་གི་ཡོད་ན། ད་སྐྱེ་བ་སྔ་མ་ནས་འདི་ག་འདྲས་ཅིག་ནས་མཚམས་བཞག་ནས་ཡོང་གི་རེད། འདི་ནས་ཕྱི་མ་ལ་ག་འདྲས་ཅིག་ནས་འགྲོ་གི་རེད་ཟེར་ཡ་ད་དེ་དང་པོ་ཞུ་དགོས་ཀྱི་རེད་ཟེར། དཔེར་ན་ང་ཚོ་ནང་པའི་གི་དེ་ནས་ག་རེ་ཟེར་དགོས་རེད། ནང་ཆོས་ངོ་སྤྲོད་བྱེད་དུས་ཙམ་ནས། གཞུང་ལུགས་ཆེན་པོ་མང་པོ་ནང་ལ་དེ་ཡོད་རེད། དང་པོ་སྔོན་ལ་ག་རེ་ཟེར་དགོས་རེད། འབྲས་བུ་དེ་ངོ་སྤྲོད་བྱེད་ཀྱི་རེད། དེ་ནས་ག་རེ་ཟེར་དགོས་རེད། རྒྱུ་ངོ་སྤྲོད་བྱེད་ཀྱི་རེད། དཔེར་ན་ཆ་བཞག་ན། ང་ཚོ་བདེན་བཞི་ངོ་སྤྲོད་བྱེད་དུས་ཙམ་ནས་ཡང་དང་པོ་སྡུག་བསྔལ་ངོ་སྤྲོད་བྱེད། དེ་ནས་རྒྱུ་ཀུན་འབྱུང་བརྒྱད་ངོ་སྤྲོད་བྱེད་ཀྱི་འདུག་ཨ། དང་པོ་འགོག་བདེན་ངོ་སྤྲོད་བྱེད། དེ་ནས་ག་རེ་ཟེར་དགོས་རེད། འགོག་བདེན་ཐོབ་པའི་ལམ་བརྒྱད་ངོ་སྤྲོད་བྱེད་དགོས་རེད་བ། དེ་ནང་བཞིན་དཔེ་ཆ་མང་པོ་ནང་ཡོད། དེ་འདྲ་ཡིན་ཙང་ངས་ད་རེས་ཀྱི་ངོ་སྤྲོད་བྱེད་སྟངས་དེ་ཡང་། ང་ཚོ་སྔོན་ལ་ག་རེ་ཟེར་དགོས་རེད། ད་སྐྱེ་བ་སྔ་མ་ནས་འདིར་མཚོ་བཞག་པ་དང་འདི་ནས་ཕྱི་མ་མཚོ་རྒྱག་གི་ཡོད་ན། མཚོ་ག་འདྲས་ཅིག་རྒྱག་གི་རེད། མཚོ་རྒྱག་ལུགས་རྒྱག་སྟངས་ག་འདྲས་རེད། སྐྱེ་བ་སྔ་མ་ནས་འདི་ག་འདྲས་སེ་མཚོ་རྒྱག་གི་རེད། རྒྱག་ལུགས་རྒྱག་སྟངས་ག་འདྲས་རེད། འདི་ནས་ཕྱི་མ་མཚོ་ག་འདྲས་སེ་རྒྱག་གི་རེད། རྒྱག་ལུགས་རྒྱག་སྟངས་ག་འདྲས་རེད་ཟེར་ནས་དེ་གཅིག་ཞུས་རེད་བ། དེ་གཉིས་དེ་ཞུས། ད་དེའི་རྗེས་ལ་འོ་ན། སྐྱེ་བ་སྔ་མ་ནས་འདི་མཚོ་རྒྱག་གི་ཡོད་ན། འདི་མཚོ་རྒྱག་མཁན་གྱི་སྐྱེ་བ་སྔ་མ་དེ་ཡོད་སྟངས་ག་རེ་རེད། ཡོད་པའི་འགྲེལ་བཤད་ག་རེ་རེད། ཡོད་པའི་དཔང་རྟགས་ག་རེ་རེད། ཡོད་ལུགས་ཡོད་སྟངས་ག་རེ་རེད་ཟེར་ཡ་གི། ང་ཚོ་སྐྱེ་བ་སྔ་ཕྱི་གི་ད་སྒྲུབ་པའི་རིགས་པ། སྐྱེ་བ་སྔ་ཕྱི་ཡོད་སྟངས་ཀྱི་འགྲེལ་བཤད་ཅིག་དགོས་རེད་བ། ཡོད་ལུགས་ཡོད་སྟངས་ཤིག་དགོས་རེད་བ། འགྲེལ་བཤད་ཀྱི་རིགས་པའི་ཐོག་ནས་སྒྲུབ་དགོས་རེད་བ། རྒྱུ་མཚན་གྱི་ཐོག་ནས་སྒྲུབ་དགོས་རེད་བ། དེ་གཉིས་སྡེ་ཚན་དེ་གཉིས་པ་དེར་སྐད་ཆ་བཤད་འཆར་གཞི་ཡོད། ད་དང་པོ་དེ་ལ་ང་ཚོ་ག་རེ་ཞུ་དགོས་ཀྱི་འདུག་ཟེར་དུས་ཙ་ནས། ཨ་ནི་སྐྱེ་བ་སྔ་མ་ནས་འདི་ཡོད་སྟངས་ག་འདྲ་རེད། འདི་ནས་ཕྱི་མ་ག་འདྲས་སེ་འགྲོ་གི་རེད། འགྲོ་སྟངས་ག་འདྲ་རེད་ཟེར་ནས་དེ་གཅིག་ཞུས། དེ་ཞུས་ཚར་བའི་རྗེས་ལ་དེ་ནས་སྐྱེ་བ་སྔ་ཕྱི་ཡོད་པའི་ཁུངས་དེ་འདྲ་བོ་དེ་ད་དཔྱད་ཁ་བྱེད་ཀྱི་ཡིན། དེ་འདྲས་བྱས་ནས་དགོངས་པ་བཞེས་རོགས་གྱིས། དེ་ནས་ད་འགྲོ་སྟངས་སྐད་ཆ་བཤད་ཡོང་དུས་སྐབས་ལ་ང་ཚོ་སྐྱེ་བ་ལ་མར་མཚོ་བཞག་ས་གི་གནས་འདྲ་བོ་དེ་ཨ་ནི་དུམ་བུ་གསུམ་ལ་བཏང་དགོས་རེད་ཟེར། གཅིག་དེ་ཚེ་འདི་ཆགས་བསྡད་ཡོད་རེད་ཟེར། ཚེ་འདི་རེད་ཟེར། ཨ་ནི་ཚེ་འདི་ནས་འཆི་བའི་རྗེས་སུ་འགྲོ་ས་དེ་ག་བར་འགྲོ་གི་རེད་ཟེར་ན་བར་དོ་ཟེར་ཡ་ཅིག་དེ་ལ་འགྲོ་གི་རེད་ཟེར། བར་དོ་ནས་ག་བར་འགྲོ་གི་རེད་ཟེར་ན་དེ་ནི་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་ཟེར། ཚེ་ཕྱི་མ་ལ་ཁོ་རང་འགྲོ་བ་རིགས་དྲུག་གང་དུ་ནི་སྐྱེ་བ་ལེན་གི་ཡོད་ན་ཡང་། འགྲོ་བ་རིགས་དྲུག་གང་དུ་སྐྱེ་བ་ལེན་གི་ཡོད་ན་ཡང་འགྲོ་བ་རིགས་དྲུག་གང་དུ་སྐྱེ་བ་ལེན་ས་གི་དེ་ནི་གནས་དེ་ལ་འགྲོ་གི་རེད། དེ་ཡིན་དུས་ཙ་ནས་སྐྱེ་བ་སྔ་ཕྱི་མར་འགྲོ་འོས་དུས་སྐབས་ལ་ད་ང་ཚོ་ཚེ་འདི་ལ་སྐད་ཆ་བཤད་ནས་འགྲོ་དུས་སྐབས་ལ། འདི་ནས་ཚེ་འཕོས་ཏེ། ག་རེ་ཟེར་དགོས་རེད། དེ་ནས་བར་དོ་ལ་སླེབས་ཀྱི་རེད། བར་དོ་ནས་ཚེ་འཕོས་ཏེ། ཨ་ནི་སྐྱེ་བ་ཕྱི་མའི་གི་འགྲོ་བ་རིགས་དྲུག་གང་རུང་གཅིག་གི་གནས་གཅིག་ལ་སྐྱེ་བ་དེ་ལེན་གྱི་རེད། དེ་ཡིན་དུས་སྐབས་ལ་སྐྱེ་གནས་དེ་ལ་གསུམ་བཞག་དགོས་རེད། གཉིས་པ་དེ་ལ་བར་དོ་ཟེར་དགོས་ཡ་ག་རེ་ཟེར་ན་བར་དོ་ཟེར་དུས་སྐབས་ལ་བར་ཟེར་དགོས་ཡ་དེ་ཚེ་འདི་དང་། ཨ་ནི་སྐྱེ་བ་ཕྱི་མ་གི་སྐྱེ་བ་ལེན་པའི་གི་བར་མཚམས་ལ་གྲུབ་པའི་གི་ད་གང་ཟག་བྱས་ཙང་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན་བར་དོ་ཟེར་མིང་བཏགས་པ་རེད། བར་དོ་ཟེར་དུས་སྐབས་ལ་དཀྱིལ་མ་ལ་ཡོད་མཁན་དེ། དེ་རྒྱ་ཡིག་གི་ཐོག་ལ་ད་ག་རང་ཀྲོང་དབྱིན་ཟེར་དེ་ཏག་ཏག་འདུག་བ་དེ། དེ་བྱེད་དུས་སྐབས་ལ་ཁོ། མ་དུས་སུ་མཚམས་སྦྱར་དུས་ཙམ་ནས་རྒྱག་མཁན་འདྲ་པོ་དེ་ལ། ཨ་ནི་གསུམ་ཆགས་ཀྱི་རེད། འདི་ནི་བར་དོ། བར་དོ་ནས་ཕྱི་མ། དེ་ནས་ང་རང་ཚོ་ད་གང་ཟག་ཅིག་འཆི་འོང་དུས་རེད་བ། གང་ཟག་ཅིག་འཆི་འོང་དུས་དཔེར་ན་ཆ་བཞག་ན་ད་ང་ཚོ་འགྲོ་བ་མི་འདྲ་པོ་ཅིག་ལ་ཆ་བཞག་ན་བྱིས་པ་འདྲ་པོ་རེད། འཆི་འོང་དུས་ཙམ་ནས་ག་འདྲས་སེ་འཆི་གི་རེད་ཟེར་དུས་ཙམ་ནས། འཆི་དུས་ཙམ་ནས་དེ་ནས། ཁ་སང་སྔོན་མ་ལ་སྐད་ཆ་བྱུང་བ། ང་ཚོ་སྐྱེ་གནས་དེ་ལ་བཞི་བཞག་གི་ཡོད་པ། རྫུས་སྐྱེས་ཟེར་ཡ་གཅིག་དང་། རྫུས་སྐྱེས་ཀྱི་གཅིག་མངལ་སྐྱེས། དྲོད་སྐྱེས། སྒོང་སྐྱེས། ཟེར་འོང་དུས་སྐབས་ལ་བཞི་བཞག་འོང་དུས་སྐབས་ལ། དེ་གི་ནང་ནས་དེ་ནས་རྫུས་སྐྱེས་མ་གཏོགས་པའི་གི་ཨ་ནི་སྐྱེ་གནས་གཞན་པ་བཞི་པོ་དེ། དཔེར་ན་མངལ་སྐྱེས་དང་དྲོད་སྐྱེས་དང་ཨ་ནི་སྒོང་སྐྱེས། སྒོ་ང་ལས་སྐྱེས་བྱ་འཇུག་གི་སྒོང་སྐྱེས་དེ་གསུམ་པོ་དེ་ཨ་ནི་འཆི་དུས་ཙམ་ནས་ཡང་གང་རུང་གཅིག་ནས་འཆི་གི་ཡོད་རེད། སྐྱེ་དུས་ཙམ་ནས་ཡང་དེ་ནི་ག་རེ་ཟེར་དགོས་རེད། གང་རུང་གཅིག་ནས་སྐྱེ་གི་ཡོད་རེད། ད་རྫུས་སྐྱེས་ཟེར་ཡ་དེ་ལ་དེ་ནི་སྐྱེ་དུས་ཙམ་ནས་ཅིག་ཅར་དུ་འཆི་བ། འཆི་དུས་ཙམ་ནས་ཅིག་ཅར་དུ་འཆི་བ་དང་། སྐྱེ་དུས་ཙམ་ནས་ཡང་ཅིག་ཅར་དུ་སྐྱེ་ཟེར་ནས་དེ་སྐད་ཆ་དེ་བཤད་དགོས་པ་རེད། སྐྱེ་གནས་བཞི་གི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། རྫུས་སྐྱེས་མ་གཏོགས་པའི། རྫུས་སྐྱེས་མ་གཏོགས། རྫུས་སྐྱེས་མ་གཏོགས་པའི་གི་སྐྱེ་གནས་གཞན་པ་གསུམ་ཡོད་ཨ། སྐྱེ་གནས་གཞན་པ་གསུམ་པོ་དེ་འཆི་དུས་ཙམ་ནས་ཅིག་ཅར་དུ་འཆི་བ་ཟེར་གོ། ད་ཅིག་ཅར་དུ་འཆི་བའི་འགྲེལ་བཤད་དེ་ངས་རྗེས་ལ་སྦྱར་ཡི་ད། ཡར་སྐྱེ་འོང་དུས་ཙམ་ནས་སྐྱེ་བ་ཕྱི་མ་ལ་ཡར་སྐྱེ་བ་ལེན་འོང་དུས་སྐབས་ལ་ཡང་ཅིག་ཅར་དུ་སྐྱེ་བ་ཟེར་གོ་རེད། ད་ག་རེ་ཟེར་དགོས་རེད། ཨ་ནི་རྫུས་སྐྱེས་ལ། རྫུས་སྐྱེས་ལ་ཟེར་གྱི་ད། ངས་ད་འདི་རྫུས་སྐྱེས་ལ། འཆི་དུས་ཅིག་ཅར་དུ་འཆི་བ་རེད། སྐྱེ་དུས་ཅིག་ཅར་དུ་འཆི་བ་སྐྱེ་བ་རེད། སྐྱེ་བ་ཕྱི་མ་ལ། རྫུས་སྐྱེས་མ་གཏོགས་པའི་གི་སྐྱེ་གནས་གཞན་པ་གསུམ་པོ་དེ་ལ་ཨ་ནི། སྐྱེ་དུས་འཆི་དུས་གང་རུང་གཅིག་ནས་འཆི་དགོས་རེད། སྐྱེ་བ་ལེན་དུས་ཙམ་ནས་ཡང་གང་རུང་གཅིག་ནས་སྐྱེ་བ་ལེན་དགོས་རེད། ད་དཔེར་ན་ང་ཚོ། དཔེར་ན་མི་ལྟ་བུ་ཅིག་ཡིན་ན། ད་དཔེར་ན་མི་མང་ཆེ་བ་དེ་མངལ་སྐྱེས་ཆགས་བསྡད་ཡོད་རེད་བ། དཔེར་ན་ཅིག་ཅར་དུ་སྐྱེ་ཟེར་དུས་སྐབས་ལ། རིམ་གྱིས་དུ་སྐྱེ། རིམ་གྱིས་དུ་འཆི་ཟེར་དུས་སྐབས་ལ་ག་འདྲས་ཀྱིས་འཆི་གི་རེད་ཟེར་དུས་སྐབས་ལ། ང་ཚོ་ད་མི་དེ་ཚོ་མར་འཆི་བའི་དུས་སྐབས་ལ་དང་པོ་ག་རེ་ཟེར་དགོས་རེད། དེ་ནས་འཆི་དུས་ད་འཆི་རིམ་མང་པོ་བཤད་ཀྱི་ཡོད་རེད། ད་དེ་ཚོ་གང་ང་ཚོ་བཤད་མི་དགོས་པའི་ཐོག་ནས་སྔོན་ལ། འཆི་རིམ་མར་བཤད་འོང་དུས་སྐབས་ལ་བསྡུས་བསྡུས་ཅིག་བཤད་པ་ཡིན་ན་ག་རེ་ཡོད་རེད་ཟེར་ན། དང་པོ། ཕྱི་དྲོ་འཆི་འོང་དུས་སྐབས་ལ་འཆི་བའི་སེམས་དེ་ལ་ག་རེ་ཟེར་ན་ཕྲ་མོ་དང་རགས་པ་གཅིག་གཉིས་ཡོད་ར། འཆི་སེམས། འཆི་སེམས་རགས་པ་གཅིག་དང་འཆི་སེམས་ཕྲ་མོ་གཅིག་གཉིས་ཡོད་རེད། དེ་ནས་འཆི་སེམས་རགས་པའི་གི་གནས་སྐབས་དེ་ལ། དེ་ནས་དང་པོ་ག་རེ་འགག་དགོས་རེད་ཟེར་དུས་སྐབས་ལ་སྒོ་ལྔའི་རྣམ་ཤེས་འགག་འགྲོ་རེད། དང་པོ་རྣམ་ཤེས་ལྔ་དེ་འགག་འགྲོ་རེད། མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་ཚང་མ་འགག་ནས་བག་ཆགས་ངོ་བོར་འགྲོ་ཤག་རེད། ད་སྒོ་ལྔའི་རྣམ་ཤེས་དེ་འགག་ཚར་བའི་རྗེས་ལ། ཨ་ནི་མིག་སོགས་དབང་པོ་ལྔ། མིག་སོགས་དབང་པོ་ལྔ་གི་ནང་ནས། ལུས་དབང་འགག་ཐུབ་ཀྱི་མ་རེད། ལུས་དབང་མ་གཏོགས་པའི་གི་དེ་ནི་དབང་པོ་དང་པོ་བཞི་པོ་དེ་འགག་འགྲོ་གི་རེད། ལུས་ཀྱི་དབང་པོ་འགག་མི་ཐུབ་རེད། ལུས་དབང་མ་གཏོགས་པའི་གི་དེ་ནི་དབང་པོ་དང་པོ་བཞི་པོ་དེ་འགག་ནས་ཨ་ནི་ནུས་པའི་ངོ་བོར་འགྲོ་བཞག་གི་རེད། བག་ཆགས་ངོ་བོར་འགྲོ་བཞག་གི་རེད། དེ་ནི་བག་ཆགས་ངོ་བོར་འགྲོ་བ་དེ་སྐབས་ལ་འཆི་སེམས་རགས་པ་ནས་འཆི་སེམས་ཕྲ་མོ་ལ་སླེབས་འོང་དུས་ཙ་ནས་ད་ཁོ་ལ་ཅ་ལག་གཉིས་མ་གཏོགས་རྩ་ནས་ཡོད་མ་རེད། ཤེས་པའི་གི་ནང་ནས་ག་རེ་ཡོད་རེད་པས་ཟེར་ན་འཆི་བའི་སེམས་ཕྲ་མོ་དེ་ཡིད་ཤེས་ཕྲ་མོ་དེ་ཡོད་རེད། ཨ་ནི་ང་ཚོ་གཟུགས་ཅན་གྱི་ནང་ནས་ག་རེ་ཡོད་རེད་པས་ཟེར་ན། ད་ལྟ་ཚེ་ཕྱི་མ་འགྲོ་མཁན་དེ་ལ་ལུས་དབང་དེ་མ་གཏོགས་ཡོད་མ་རེད། ཚེ་ཕྱི་མ་འགྲོ་མཁན་དེ་ལ་ལུས་ཀྱི་དབང་པོ་དེ་མ་གཏོགས། ལུས་ཀྱི་དབང་པོ་དེ་མ་གཏོགས་ཤེས་པའི་ནང་ནས་འཆི་སེམས་ཕྲ་མོ་དེ་དང་། ཨ་ནི་གཟུགས་ཅན་གྱི་ནང་ནས་ལུས་དབང་། ལུས་ཀྱི་དབང་པོ་དེ་ཡོད་རེད། ད་ལུས་དབང་དེ་ཡོད་ས་དེ་ག་བ་ཡོད་རེད་ཟེར་དུས་ཙ་ནས་ང་ཚོ་ག་རེ་ཟེར་བ་རེད་ད། ག་ཟེར་བ། འཆི་བའི་སེམས་ཕྲ་མོ་གནས་ས་གི་ལུས་ཀྱི་ཆ་དེ་ལ་ལུས་དབང་དེ་ཡོད་རེད། དེ་མ་གཏོགས་ཅིག་ང་ཚོ་ཡན་ལག་གཞན་པ་ལ་ཡོད་མ་རེད། ང་ཚོ་ཕྱི་རོལ་མཐོང་དེ་ཡན་ལག་གཞན་པ་ལ་ལག་པ་དང་ཨ་ནི་དེ་རྐང་པ་དང་ཨ་ནི་གཟུགས་པོ་གི་ཆ་ཤས་གཞན་པ་ལ་ལུས་དབང་ཡོད་མ་རེད། ལུས་ཀྱི་དབང་པོ་དེ་བསྡུ་ཚར་རེད། ད་ག་བ་ཡོད་རེད་ཟེར་ན། འཆི་བའི་སེམས་ཕྲ་མོ་ཅིག་ཡོད་ཨ། འཆི་བའི་སེམས་ཕྲ་མོ་དེ་གནས་ས་དེ་ལུས་ཀྱི་ཆ་ཤས་ཤིག་ལ་གནས་དགོས་རེད་བ། ད་སྙིང་ལ་གནས་ཀྱི་ཡོད་ན་འདྲ། ག་བ་གནས་ཀྱི་ཡོད་ན་འདྲ། ད་ནང་པའི་གཞུང་མང་ཆེ་བ་ནང་ལ་སྙིང་ལ་གནས་པ་ཟེར་གྱི་འདུག་ཨ། སྙིང་ལ་གནས་ཀྱི་ཡོད་ན། རྣམ་ཤེས་དེ་སྙིང་ལ་གནས་ཡོང་དུས་ཙ་ནས་དེ་གི་རྣམ་ཤེས་གནས་ས་གི་དེ་ནས་ལུས་དེ་ལ་ལུས་དབང་དེ་ལྷག་དགོས་རེད། ལུས་ཀྱི་དབང་པོ་དེ་མེད་ན་རྣམ་ཤེས་དེ་གནས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་དེ་གཉིས་མ་གཏོགས་ལྷག་གི་མ་རེད། འཆི་བའི་སེམས་ཕྲ་མོའི་གནས་སྐབས་དེ་ལ། འཆི་སེམས་ཕྲ་མོའི་གནས་སྐབས་དེ་ལ་དེ་མ་གཏོགས་ལྷག་གི་མ་རེད། དེ་ཅིག་ཞུས་ན་དང་པོ། དང་པོ་དེ་མ་རེད། དང་པོ་ག་རེ་ཟེར་ན་འཆི་བའི་དུས་འཆི་སེམས་རགས་པའི་གནས་སྐབས་ལ་དང་པོ་སྒོ་ལྔའི་རྣམ་ཤེས་དེ་བསྡུ། སྒོ་ལྔའི་རྣམ་ཤེས་དེ་བསྡུ། རྣམ་ཤེས་ལྔ་དེ་བསྡུ། རྣམ་ཤེས་ལྔ་དེ་བསྡུ་ཚར་བའི་རྗེས་ལ་དེ་ནས་ལུས་དབང་། དབང་པོ་དང་པོ་བཞི་དེ་བསྡུ་འདུག་ཟེར་ནས། དེ་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཁོ་ག་རེ་ཟེར་བ་རེད་ད། སེམས་ཀྱི། འཆི་བའི་སེམས་ཕྲ་མོ་དེ་རེད་བ། འཆི་བའི་སེམས་ཕྲ་མོ་ཟེར་དུས་སྐབས་ལ་ང་རང་ཚོ་ད་དཔེ་ད་དེའི་རྣམ་གཞག་དེ་འཆི་བའི་སེམས་ཕྲ་མོ་ཟེར་སྐད་ཆ་དེ་དཔེ་ད་ང་ཚོ་མདོ་སྔགས་གཉིས་ཀྱི་ནང་ལ་མདོ་ལུགས་ནང་ལ་འཆི་བའི་སེམས་ཕྲ་མོ་སྐད་ཆ་བཤད་དུས་ཧ་ཅང་གི་འཆི་བའི་སེམས་ཕྲ་མོ་ཟེར་ལབ་དེ་རེད་མ་གཏོགས་ཅིག་གི་སྔགས་ཀྱི་འཆི་བའི་སེམས་ཕྲ་མོ་ལབ་དུས་དེ་ཧ་ཅང་རགས་པ་ཆགས་བསྡད་པ་རེད། དེའི་རྣམ་གཞག་ཆེས་ཞིབ་ཅིང་ཕྲ་བ་དེ་སྔགས་ནང་ལ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་འཆི་བའི་སེམས་ཕྲ་མོ། དེ་འདྲའི་ཅིག་ལ་གནས་པའི་གནས་སྐབས་དེ་ལ་ད། སྐྱེ་བ་ཕྱི་མ་མར་འགྲོ་མཁན་གྱི་གཟུགས་ཅན་གྱི་ནང་ནས་བྱས་ན། འཆི་བའི་སེམས་ཕྲ་མོ་དེ་མ་གཏོགས་ཡོད་མ་རེད། མ་རེད། ལུས་དབང་དེ་མ་གཏོགས་ཡོད་མ་རེད། ལུས་དབང་དེ་ཡང་། འཆི་སེམས་ཕྲ་མོ་དེ་ག་བ་གནས་ཡོད་ན་ཡང་གནས་ས་དེ་གི་ལུས་པོ་གི་ཆ་ཤས་དེ་ལ་ལུས་དབང་དེ་ཡོད་རེད། མ་གཏོགས་དེ་ང་ཚོ། འཆི་བའི་སེམས་ཕྲ་མོ་དེ་དེ་དུས་སྒོ་ལྔའི་རྣམ་ཤེས་ནང་ལ་ཡོད་མ་རེད་བ་ད། ཡིད་ཤེས་ཕྲ་མོ་དེ་རེད། ཡིད་ཤེས་ནང་ནས་ཆེས་ཕྲ་བའི་ཡིད་ཤེས་དེ་རེད་བ། དེ་ལྟར་ཡིད་ཤེས་ཕྲ་མོ་དེ་ལུས་ཀྱི་ཆ་ཤས་གང་དུ་གནས་ཡོད་ན་ཡང་། དེ་འདྲའི་གི་དེ་ནི་གནས་ས་གི་དེ་ནི་ལུས་ཀྱི་ཆ་ཤས་དེ་ལ། ག་རེ་ཟེར་དགོས་རེད། ལུས་ཀྱི་ཆ་ཤས་དེ་ལ་དེ་ནི་ལུས་ཀྱི་དབང་པོ་དེ་གནས་ཡོད་རེད། ལུས་ཀྱི་དབང་པོ་དེ་གནས་བསྡད་ཡོད་རེད། དེ་མ་གཏོགས་ཡོད་མ་རེད། དེ་འདྲའི་གི་ད་ང་ཚོ་འཆི་བའི་སེམས་ཕྲ་མོ་དེ། ཕྲ་མོ་དེ་ལ་གནས་པའི་གནས་སྐབས་དེ་ལ། ང་ཚོ་ཕྱི་ལོགས་ཀྱི་མིག་གིས་ཕར་བལྟ་བ་ཡིན་ན་དབུགས་ཆད་ཚར་རེད། དབུགས་ཡོད་མ་རེད། དེ་མེད་དུས་ཙང་ནས་ཕྱི་ལོགས་ཀྱི་སྣ་ཁུང་ནང་ལ་དབུགས་རྒྱུ་བ་དེ་འདྲ་ཡོད་མ་རེད། ཡོད་མ་རེད། དེ་མེད་དུས་ཙང་ནས་ག་རེ་ཟེར་དགོས་རེད། ཕྱི་ལོགས་ནས་ཕར་ལྟ་དུས་སྐབས་ལ་ཤི་བ་དང་གཅིག་པ་འདྲ་བོ་ཞིག་རེད། ཡིན་ན་ཡང་གང་ཟག་རིགས་གཅིག་སེམས་ཕྲ་མོ་དེ་ལ་གནས་བྱས་ཨ་ནི་རྒྱུན་རིང་པོ་བསྡད་ནས་ད་མ་འཆི་བ་བྱས་ནས་བསྡད་མཁན་དེ་འདྲ་ཡོད་རེད། སྔོན་མ་ང་ཚོ་སྐད་ཆ་བྱུང་བ། ཐུགས་དམ་འདྲ་བོ་དེ་འདྲ་ཞུ་ཡོང་དུས་སྐབས་ལ་བྱས་ཙང་ཁོ་དེ་འདྲའི་གི་འཆི་བའི་སེམས་ཕྲ་མོ་དེ་གི་ང་ཚོ་ཅིག་ཉམས་ལེན་ལ་སྦྱར་ནས། དེ་ནས་ཟབ་མོ་སྟོང་པ་ཉིད་བསྒོམས་ནས། སྟོང་ཉིད་ཀྱི་དོན་ལ་མཉམ་པར་བཞག་ནས་དེ་འདྲའི་བཞུགས་མཁན་དང་དེ་འདྲའི་ཡོང་གི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ད་དེ་གཙོ་བོ་དེ་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི་གནད་འགག་གཙོ་བོ་འདྲ་བོ་གཅིག་དེ་སྔགས་ནང་ནས་དེ་སྐད་ཆ་དེ་ཞིབ་ཅིང་ཕྲ་བ་ཡོང་གི་ཡོད་རེད། ད་དེ་རེད། ད་ནང་བཞིན་གྱི་མི་ཕལ་པ་ཅིག་ཡིན་ན། མི་ཕལ་པ་ཅིག་ཡིན་ན། དེ་ནས་འཆི་བའི་སེམས་ཕྲ་མོ་དེ་ལ་རྒྱུན་རིང་པོ་གནས་ཀྱི་མ་རེད། དཔེར་ན་ཆ་བཞག་ན། ག་ཚོད་རྒྱུན་རིང་པོ་གནས་པ་ཡིན་ན་ཡང་འཆི་བའི་སེམས་ཕྲ་མོ་དེ་ལ་དཔེ་ག་རེ་ཟེར་དགོས་རེད། སྐར་མ་གཉིས་གསུམ་ཙམ་ཞིག་མ་གཏོགས་འཆི་བའི་སེམས་ཕྲ་མོ་དེ་ལ་གནས་ཐུབ་ཀྱི་ཡོད་མ་རེད། དེ་ནས་ཁོ་འཆི་སེམས་དེ་ལས་རྣམ་ཤེས་དེ་འཕོ་བྱས་ནས། ཁོ་སྐྱེ་བ་ཕྱི་མའི་གི་བར་དོ་ལ་མར་སླེབས་འགྲོ་གི་རེད། ད་དེ་འགྲོ་སྟངས་གཅིག་རེད། ད་འགྲོ་སྟངས་གཞན་པ་འགྲོ་སྟངས་གཅིག་རེད། ད་དེ་ངས་ད་ལྟ་མདོ་བསྡུས་ནས་ཞུས་པ་ཡིན་ད། ད་ང་ཚོ་ཏོག་ཙམ་ཞིབ་ཚགས་ཀྱི་ཐོག་ནས་ཕར་སྐད་ཆ་བཤད་དུས་སྐབས་ལ་དེ་ནས། ལུས་ཀྱི་ས་ཁམས་ཆུ་ཁམས་ལ་ཐིམ་ཡག་དང་། ཆུ་ཁམས་མེ་ཁམས་ལ་ཐིམ་ཡག་དང་། མེ་ཁམས་དེ་ནས་རླུང་ཁམས་ལ་ཐིམ་ཡག་དང་རེད་བ། ད་རླུང་ཁམས་རྣམ་ཤེས་ལ་ཐིམ་ཡག་དེ་འདྲའི་གི་གོ་རིམ་བྱས་ནས་འཆི་བའི་གོ་རིམ་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ས་ཆུ་ལ་ཐིམ་ཟེར་ཡོང་དུས་སྐབས་ལ། ས་ཆུ་ལ་ཐིམ་པའི་རྟགས་ག་རེ་སླེབས་ཀྱི་རེད་ཟེར་དུས་ཙམ་ནས་ང་ཚོ་ལུས་ཀྱི་མདངས་ཉམས་འགྲོ་གི་རེད། ང་ཚོ་མི་ཕར་བལྟ་འོང་དུས་སྐབས་ལ་ནང་བཞིན་སྐྲག་མདོག་ཡོད་མཁན། མི་གཟི་བརྗིད་དང་ལྡན་པ་ཞིག་ཡིན་ན་ཡང་དེ་ནི་ཁོ་ལུས་ཀྱི་མདངས་ཉམས་པ་དང་། ལུས་པོ་དཔེ་ག་རེ་ཟེར་རེད། དཔེ་ཧ་ཅང་གི་བཟོ་ལྟ་ཤོར་ནས་མདངས་ཉམས་ནས། ལུས་ཀྱི་མདངས་ཉམས་འགྲོ་ཡ་དང་དེ་ནས་གཟུགས་པོ་ཕར་སྐོར་འགྲོ་ཡ་དང་། དེ་འདྲའི་ཆགས་ཡ་དེ་ཚོ་གང་ད་ས་ཁམས་དུ་མི་བལྟ་ར་བ། དེ་ག་ནང་བཞིན་ཆུ་ཁམས་ཟེར་ཡོང་དུས་སྐབས་ལ་དེ་ནི་ང་ཚོ་ནམ་རྒྱུན་ག་རེ་ཟེར་བ་རེད། མི་ཤི་འགྲོ་བྱེད་ཡོང་དུས་སྐབས་ལ་ཁ་དེ་ཚོ་ཕར་སྐམ་པོ་ཆགས། ཆུ་ག་ཚོད་བླུགས་པ་ཡིན་ན་ཡང་ད་ག་རང་དཔེ་རླན་པ་ཆགས་མ་ཐུབ་པ་བྱས་ནས་དཔེ་མཆུ་ཏོ་དང་གཟུགས་པོ་གི་པགས་པ་ཚང་མ་ང་ཚོ་ག་རེ་ཟེར་བ་རེད། གཟུགས་པོ་གི་པགས་པ་དེ་ཚོ་གང་དཔེ་ག་ས་སྐམ་པོ་ཞིག་ཆགས་འགྲོ་ད་སྐམ་པོ། དེ་འདྲའི་ནམ་རྒྱུན་མི་གི་ལུས་པོ་གི་ཆ་ཤས་ཀྱི་དཔེ་ག་རེ་ཟེར་བ་རེད། འཇམ་པོ་དང་རླན་པ་དེ་འདྲ་མ་ཡིན་པ། ཁོ་མཁྲེགས་པོ། དཔེ་དེ་འདྲའི་ཆགས་འགྲོ་ཡ་དེ་གི་དེ་ཆུ་ཁམས་ཐིམ་པའི་རྟགས་རེད་བ། དེ་ནས་མེ་ཁམས་ཐིམ་འོང་དུས་སྐབས་ལ་ཨ་ནི་དེའི་རྗེས་ལ་དྲོད་བསྡུ་འགྲོ་ཡ། ཨ་ནི་དྲོད་མེད་མཁན་ཆགས་འགྲོ་ཡ། དེ་ནས་རླུང་ཁམས་ཐིམ་འོང་དུས་སྐབས་ལ་དེ་ནས་སྣ་བུག་གི་དབུགས་ཀྱི་རྒྱུ་བ་དེ་ཚོ་གང་ག་ཆད་འགྲོ་ཡ། དེ་ཚོ། ད་ནི་ང་ཚོ་རྫུས་སྐྱེས་མ་གཏོགས་པའི་སྐྱེ་གནས་གཞན་གསུམ་ལ་ཡིན་ན་གོ་རིམ་བྱས་ནས་ཡོང་དགོས་རེད། རྫུས་སྐྱེས་མ་གཏོགས་པའི་སྐྱེ་གནས་གཞན་གསུམ་པོ་དེ་ལ་ཡིན་ན་གོ་རིམ་བྱས་ནས་ཡོང་དགོས་རེད། ད་དེའི་རྗེས་ལ་ག་རེ་ཟེར་ན་རླུང་ཐིམ་ཚར་བའི་རྗེས་ལ་དེ་ནི། ག་རེ་ཟེར་དགོས་རེད། ང་རང་ཚོ། ཐིམ་ཚར་བའི་རྗེས་ལ་ཨ་ནི་གཞི་ནས་ད་ང་ཚོ་འཆི་བའི་སེམས་ཕྲ་མོ་དེ་ཚོ་སླེབས་དགོས་རེད་བ། དེ་འདྲའི་བྱས་ཏེ་གོ་རིམ་དེ་འདྲའི་བྱས་ནས་འཆི་བ་དེ་ལ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ཅིག་ཅར་དུ་འཆི་བ་མ་རེད། རིམ་གྱིས་འཆི་བ་རེད་ཟེར་ཡ་གི་ད་འཆི་སྟངས་དེ་དེ་ཆགས་བསྡད་པ་རེད། བྱས་ཙང་རྫུས་སྐྱེས་སྐད་ཆ་བཤད་འོང་དུས་དེ་འདྲ་ཡོད་མ་རེད། ཁོ་དཔེ་ད་འགག་འོང་དུས་ཙང་ནི་ཨ་ནི་རྣམ་ཤེས་དང་དབང་པོ་དང་ཡོངས་རྫོགས་ཡིད་ཤེས་དང་ཡིད་ཤེས་ཕྲ་མོ་དང་ཡོངས་རྫོགས་ཅིག་ཅར་དུ་འགག་གི་རེད། ཡོངས་སུ་རྫོགས་པ་ཅིག་ཅར་དུ་འགག་འགྲོ། སྐད་ཅིག་གཅིག་གི་ནང་ལ་འགག་འགྲོ་རེད། ཡོངས་རྫོགས་མཉམ་དུ་འགག་འགྲོ་རེད། མ་གཏོགས་དེ་འདྲའི་གི་ང་ཚོ་ད་གིན་གོ་རིམ་ནང་བཞིན་ཡོད་མ་རེད། ད་མ་འོངས་པ་སྐྱེ་བ་ལེན་དུས་ཙང་ནས་ཡང་ད་གིན་ང་ཚོ་རྫུས་སྐྱེས་ལས་གཞན་པའི་སྐྱེ་གནས་གཞན་པ་གསུམ་པོ་དེ་གོ་རིམ་བྱས་ནས་སྐྱེ་བ་ལེན་དགོས་རེད་བ། དེ་ང་ཚོ་ཨ་མའི་མངལ་ལ་ཆགས་འོང་དུས་དེ་རྗེས་ལ་ཞུ་ཡ་བྱས། རྫུས་སྐྱེས་ལ་ཡོད་མ་རེད། ཁོ་རང་ཚེ་གཅིག་རེད། བུ་ཚེ་འདྲ་པོ་དེ་ཚེ་ཆེ་ཆུང་འདྲ་པོ་དེ་གཅིག་རང་གི་ཐོག་ནས་ལུས་ཡོངས་རྫོགས་པའི་དེ་གཅིག་དེ་གཅིག་གི་ཐོག་ནས་གྲུབ་ཀྱི་རེད་མ་གཏོགས། ང་ཚོ་བུ་རུས་བུ་རུས་འདྲ་པོ་བྱས་ནས་ཨ་ནི་ཁོ་ལུས་ཀྱི་ཆ་མ་ཚང་བ་དེ་ཆ་ཚང་བ་བྱས་ཡ་དེ་འདྲས་ཡོད་མ་རེད། ཡིན་ནའང་ཆུང་ཆུང་ཆེན་པོ་ཆགས་སོང་འདྲ་པོ་དེ་འདྲས་ནི་ཡོད་རེད། འདོད་ལྷ་འདྲ་པོ་དེ་འདྲས་དང་། བསྐལ་པ་སྟོང་པའི་གི་མི་འདྲ་པོ་དེ་འདྲས་ཡིན་ན་ཡང་ཁོ་ཆུང་ཆུང་ཆེན་པོ་ཆགས་ནི་ཡོད་རེད། ཡིན་ན་ཡང་སྤྱིར་བཏང་གི་ལུས་ཀྱི་ཆ་ཤས་ཡོངས་རྫོགས་མཉམ་དུ་བྲལ་ཡ་མ་གཏོགས། ཚང་དགོས་པའི་ཆ་ཤས་ཡོངས་རྫོགས་ཟེར་གྱི་དང་མཉམ་དུ་བྲལ་ཡ་མ་གཏོགས་བང་རིམ་བྱས་ནས་ཨ་ནི་ཁོ། ང་ཚོ་ཨ་མའི་མངལ་ནས་ཆགས་པའི་རིམ་པ་བྱས་ནས་ཡོད་མ་རེད། དེ་འདྲས་ཡོད་མ་རེད། ང་ཚོ་བསྐལ་པ་དང་པོའི་གི་མི་དེ་ཚོ་གང་ག་རྫུས་སྐྱེས་ཡིན་གསུངས་པ་རེད། དེ་ལ་ཅིག་ཆེ་ཆུང་ཁྱད་པར་འདྲ་པོ་ཡོད་རེད། ཆུང་ཆུང་ནས་ཆེན་པོ་ཆགས་ཡ་སོགས་འདྲ་པོ་དེ་འདྲ་ཡོད་རེད། འདོད་ལྷ་དེ་ཚོ་གང་ག་ཆུང་ཆུང་ནས་ཆེན་པོ་ཆགས་ཡ་སོགས་འདྲ་པོ་དེ་འདྲ་ཡོད་རེད། ཡང་ངས་ཡོངས་རྫོགས་ཟེར་གི་ཡོད་མ་རེད། ད་དཔེར་ན་གཟུགས་ཁམས་ཀྱི་ལྷ་དེ་ཚོ་ཡོད་མ་རེད། དང་པོ་སྐྱེས་དུས་ཚེ་ག་རེ་ཡིན་ན་ཡང་ཁོ་རང་མ་ཤི་བར་དུ་ཚེ་གཏིང་པོ་བསྡད་ཀྱི་རེད་མ་གཏོགས་ཆེ་ཆུང་རྩ་འགྲོ་ཡ་ཡོད་མ་རེད། དེ་ཡང་མི་འདྲ་བའི་ཁྱད་པར་ཡོད་རེད། དེ་རེད། ག་རེ་ཟེར་བ་རེད། བསྐལ་པ་དང་པོའི་གི་མི་དེ་རྫུས་སྐྱེས་ཆགས་བསྡད་ཡོད་རེད། ཨ་ནི་འདོད་ལྷ་རིགས་དྲུག་པ་རིགས་དྲུག་ཡོངས་སུ་རྫོགས་པ་དེ་རྫུས་སྐྱེས་རེད། ཡིན་ན་ཡང་དེ་ཚོ་ལ་ལྷ་ཆུང་ཆུང་ནས་ལྷ་ཆེན་པོ་ཆགས་ཡ་སོགས་འདྲ་པོ་དེ་འདྲས་དང་། བསྐལ་པ་དང་པོའི་མི་དེ་ཚོ་གང་མི་ཆུང་ཆུང་ནས་ཆེན་པོ་ཆགས་ཡ་སོགས་འདྲ་པོ་དེ་འདྲས་ཡོད་རེད། མ་གཏོགས་ཡང་རྫུས་སྐྱེས་ཡིན་ཚད་ཚང་མ་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་གཟུགས་ཁམས་པའི་ལྷ་དེ་ཚོ་ཡིན་ན། ཨ་ནི་ཁོ་སྐྱེས་ནས་མ་འཆི་བར་དུ་ཁོ་ཚེ་ཚད་གཅིག་རེད། བོངས་ཚད་གཅིག་རེད་ཟེར། ཆེ་ཆུང་འགྲོ་ཡ་ཡོད་མ་རེད། ད་ད་ལྟ་འདི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ང་ཚོ་ཆེས་གནད་འགག་ཆེ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་འཆི་དུས་ཙ་ནས་ད་ང་ཚོ་འཆི་འགྲོ་དུས། ཨ་ནི་གང་ཟག་རིགས་གཅིག་སྐྱེ་གནས་བཟང་པོ་དང་བདེ་འགྲོ་ལ་ཡར་སྐྱེ་བ་ལེན་འགྲོ་གི་འདུག་བ། གང་ཟག་རིགས་གཅིག་ག་རེ་ཟེར་ན་ངན་འགྲོ་ལ་མར་སྐྱེ་བ་ལེན་འགྲོ་གི་འདུག་བ། དེ་ག་འདྲས་སྐྱེ་བ་ལེན་འགྲོ་གི་ཡོད་རེད། ད་དེ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དེ་ནི་ང་ཚོ་ད། དཔེར་ན་ཆ་བཞག་ན་གང་ཟག་ཅིག་འཆི་གི་ཡོད་ན་རེད་བ། དཔེར་ན་ད་ང་འདྲ་བོ་ཅིག་འཆི་གི་ཡོད་ན། ད་མ་འཆི་ཚུན་ཆད་ལ། ཨ་ནི་ངེད་ཀྱི་ལས་དགེ་བ་དང་། སྡིག་པའི་ལས་དང་དགེ་བའི་ལས་གཉིས་པོ་དེ། སྟོབས་ག་རེ་ཆེ། སྟོབས་ག་རེ་ཆེ་བ་ཡིན་ན་ཡང་སངས་རྒྱས་རང་གིས་མདོ་ནང་ལ་གསུངས་པ་རེད། སྟོབས་ག་རེ་ཆེ་བ་ཡིན་ན་ཡང་། ད་ང་འདྲ་བོ་ཅིག་ད་ད་ལྟ་འཆི་འགྲོ་བྱེད་ཀྱི་ཡོད་ན། འཆི་འགྲོ་བྱེད་དུས་སྐབས་ལ་ད་ལྟ་ཡན་ཆད་རེད་ད། ད་ལྟ་ཡན་ཆད། ངས་བསགས་བྱང་ཆུབ་ཀྱི་ལས་ཀྱི་ནང་ནས་ལས་ག་རེ་ཟེར་དགོས་རེད། དགེ་བའི་ལས་སྟོབས་ཆེན་པོ་ཡོད་རེད། སྡིག་པའི་ལས་སྟོབས་ཆེན་པོ་ཡོད་རེད། ད་དགེ་བའི་ལས་སྟོབས་ཆེན་པོ་ཡོད་ན། ལས་ཟེར་ཡ་དེ་ག་རེ་ཟེར་དགོས་ཟེར་ན་བྱ་བ་ལ་ཟེར་དགོས་རེད། ལས་ཟེར་ན། གོ་བདེ་པོ་བྱས་ན་ང་ཚོ་ལས་ཀ་ལ་ཟེར་དགོས་རེད། བྱ་བ་ལ་ཟེར་དགོས་རེད། ད་སོ་སོ་འཆི་ཚུན་ཆད་ལ། དགེ་བའི་བྱ་བ་བཟང་པོ་ལ་གོམས་པ་དེ་སྟོབས་ཆེ་བ་འདུག་སྡིག་པའི་གི་བྱ་བ་ངན་པ་དེ་ལ་གོམས་པ་དེ་སྟོབས་ཆེ་བ་འདུག་གོམས་པ་གང་ཅི་ཅིག་ཆེ་བ་ཡིན་ན་ཡང་། འཆི་ཁ་ལ་མོ་དེ་ལ། སེམས་དེ་ག་རེ་ཟེར་སོ་སོའི་གོམས་པ་གང་ཆེ་ས་ཤུགས་དེ་ལ་ཤུགས་འགྲོ་གི་ཡོད་པ་དེ་ཆོས་ཉིད་རེད་གསུངས་པ་རེད་ད། ཆོས་ཉིད་རེད། སེམས་པ་དེ་སོ་སོའི་གོམས་པ་གང་གོམས་པ་ཆེ་ས་གི་ཤུགས་དེ་ལ་འཆི་ཁ་ལ་མོ་སེམས་པ་དེ་དེ་ཤུགས་དེ་མགོ་ལ་འཕྲོ་འགྲོ་གི་ཡོད་རེད། ཚེ་འདི་ཡན་ཆད། ག་ཚོད་ད། འཆི་བ་ཡན་ཆད་སེམས་དེ་དགེ་བའི་བྱ་བ་ལ་གོམས་པ་ཤུགས་ཆེན་པོ། དགེ་བའི་ལས་སྟོབས་ཆེན་པོ་བསགས་ཡོད་ན་སེམས་དེ་དགེ་བའི་བྱ་བ་ལ་གོམས་པ་ཤུགས་ཆེན་པོ་ཡོད་རེད་བ། སྡིག་པའི་ལས་སྟོབས་ཆེན་པོ་བསགས་ཡོད་ན་སེམས་དེ་སྡིག་པའི་གི་བྱ་བ་ལ་གོམས་པ་དེ་ཤུགས་ཆེ་བ་ཡོད་ར། གོམས་པ་ག་འདྲ་ཆེ་བ་ཡོད་ན་ཡང་འཆི་ཁ་ལ་མོ་དེ་བསམ་བློ་དེ་དེ་མགོ་ལ་འཁོར་ཡོང་གི་ཡོད་པ། བསམ་བློ་དེ་དེ་ཕྱོགས་ལ་འཁོར་ཡོང་གི་ཡོད་པ་དེ་ཁོ་ཆོས་ཉིད་རེད་གསུངས་པ་རེད། ད་དེ་གི་དཔེ་ལ་ག་རེ་བཞག་ཡོད་རེད་ཟེར་ན། ང་ཚོ་ད་ལྟ་སྐྱེ་བ་སྔ་ཕྱི་བསྟན་ས་གི་མདོ་གཅིག་ནང་ལ་དཔེ་ལ་ག་རེ་བཞག་ཡོད་རེད་ཟེར་དུས་དཔེ་ལ་དཔེར་ན་ང་ཚོ། མཚན་ནག་གི་རྨི་ལམ་བཏང་དུས། མཚན་ལ་རྨི་ལམ་ག་རེ་བཏང་ཡོད་ན་ཡང་རྨིས་སད་མ་ཐག་ཏུ་དེ་རྨི་ལམ་དེ་ལམ་སང་ཅིག་དྲན་ཡོང་གི་འདུག་མཚན་ལ་རྨི་ལམ་བཟང་ངན་ག་རེ་བཏང་ན་རྨི་ལམ་བཟང་པོ་བཏང་ཡོད་ན་འདྲ་རྨི་ལམ་ངན་པ་བཏང་ཡོད་ན་འདྲ་རྨི་ལམ་ཅིག་བཏང་ཡོང་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད་སད་མ་ཐག་ཏུ་ཨོ་ང་མདང་དགོང་རྨི་ལམ་འདི་ཅིག་བཏང་སོང་ཟེར་ཏེ་རྨི་ལམ་དེ་རང་བཞིན་གྱིས་མདང་དགོང་མཚན་ནག་གི་རྨི་ལམ་བཏང་ཚར་བའི་ཤུལ་ལ་བསམ་བློ་ཅིག་འཁོར་ཡོང་གི་འདུག་དེ་ནང་བཞིན་གྱི་ནི་འཆི་ཁ་ལ་མོ་དེ་ལ་ཨ་ནི་སོ་སོ་ཚེ་འདི་ཡན་ཆད་ལ་འཆི་ད་འཆི་ཁ་ལ་མོ་དེ་ལ་འཆི་བ་ཡན་ཆད་ལ། མ་ཤི་ཡན་ཆད་ལ་བསགས་བྱང་ཆུབ་ཀྱི་དགེ་བ་ལ་གོམས་པ་དང་མི་དགེ་བའི་བྱ་བ་ལ་གོམས་པ་ཤུགས་ཆེན་པོ་ག་ཚོད་ཡོད་ན་ཡང་འཆི་ཁ་ལ་མོ་དེ་ལ་སེམས་པ་དེ་དེ་ཕྱོགས་ལ་འཁོར་འགྲོ་གི་རེད། དེ་ཕྱོགས་ལ་འཕྲོ་ཡོང་གི་རེད། དགེ་བའི་བྱ་བ་ལ་གོམས་པ་ཆེན་པོ་ཡོད་ན་དགེ་བའི་ཕྱོགས་ལ་ཏོག་ཙམ་ནས་སེམས་པ་དེ་འཕྲོ་འགྲོ་གི་རེད། དེ་འཕྲོ་འོང་དུས་སྐབས་ལ་དེ་ནི། སེམས་པ་དེ་དགེ་བའི་བྱ་བ་ལ་བསམ་བློ་དེ་འཁོར་འོང་དུས་སྐབས་ལ་དེ་ནི་རྐྱེན་ངན་བཟང་པོ་ལ་འགྲོ་ཡག་གི་རྐྱེན་བཟོ་གི་རེད། སེམས་པ་དེ་མི་དགེ་བའི་བྱ་བ་ལ་ཕྱོགས་སོང་ན་རྐྱེན་ངན་ངན་པ་ལ་འགྲོ་ཡག་གི་རྐྱེན་བཟོ་གི་རེད། སེམས་པ་དགེ་བའི་བྱ་བ་ལ་ཕྱོགས་པ་དང་མི་དགེ་བའི་བྱ་བ་ལ་ཕྱོགས་པ་དེ་ཁ་ཐུག་དེ་ལ་བཟོ་བཅོས་བཏང་དཔེ་ཁག་པོ་རེད། ཧ་ཅང་ཁག་པོ་རེད། ཕལ་ཆེར་མི་སྲིད་པ་ལྟ་བུ་རེད་གཅིག་རེ་གཉིས་རེ་མ་གཏོགས། སོ་སོ་གི་དེ་ནི་འཆི་ཚུན་ཆད་དེ་ལ་བཟང་ངན་ག་རེ་བྱས་ཡོད་ན་དེའི་ཕྱོགས་ལ་སེམས་པ་དེ་འཕྲོ་འགྲོ་ཡ། བྱས་ཙང་ད་ངས་ད་ལྟ་དོན་དག་དེ་ག་རེ་ཞུ་དགོས་པ་རེད་ཟེར་ན། མ་འཆི་ཚུན་ཆད་ཀྱི་སོ་སོའི་གི་ལས་དགེ་སྡིག་ག་རེ་ལ་གོམས་པ་ཤུགས་ཆེན་པོ་ཡོད་ན་ཡང་འོང་ཟེར་གོ་བ་རེད། ཨ་ནི་འཆི་ཁ་ལ་མོ་དེ་ལ་ག་རེ་གོམས་པ་ཤུགས་ཆེན་པོ་ཡོད་ན་དེའི་ཕྱོགས་དེ་ལ་སེམས་དེ་འཁོར་འགྲོ་གི་རེད། རང་བཞིན་གྱིས་འཁོར་འགྲོ་གི་རེད། མ་གཏོགས་དེ་ལྡོག་ཐུབ་ཀྱི་མ་རེད། འཆི་དུས། འཆི་བའི་སེམས་ངན་དེ་བྱེད་དུས། ཁོ་རང་། མ་ཤི་ཚུན་ཆད་ཀྱི་ལས་དགེ་བའི་བྱ་བ་ལ་གོམས་པ་ཤུགས་ཆེན་པོ་ཡོད་ན། ཤི་དུས་སྐབས་ལ་རང་བཞིན་གྱིས་གོམས་པའི་སྟོབས་ཀྱིས་སྔོན་མ་གོམས་པ་ཤུགས་ཆེན་པོ་ག་རེ་ཡོད་ན་ཡང་གོམས་པ་དེ་གི་སྟོབས་ཀྱིས་སེམས་དེ་དེའི་མགོ་ལ་འཁོར་འགྲོ་གི་རེད། མི་དགེ་བའི་བྱ་བ་ལ་གོམས་པ་ཤུགས་ཆེན་པོ་ཡོད་ན་གོམས་པ་དེའི་སྟོབས་ཀྱིས་སེམས་དེ་དེའི་མགོ་ལ་འཁོར་འགྲོ་གི་རེད། དེ་གོམས་པ་དེ་གི་སེམས་དེ་དེའི་མགོ་ལ་འཁོར་གི་ཡོད་པ་དེ་མདོ་ནང་ད་གི་དཔེ་དེ་རེད། རྨི་ལམ་གཉིད་ཀྱི་གནས་སྐབས་སུ་རྨི་ལམ་གཏོང་བའི་དུས་རྨི་ལམ་ལ་གོམས་པ་ཡིན་ཙང་སད་མ་ཐག་ཏུ་རྨི་ལམ་དེ་ལ་བསམ་བློ་ཅིག་རང་བཞིན་གྱིས་འཁོར་ཡོང་གི་འདུག་བ། དེ་འདྲ་བོ་ཅིག་རེད། དེ་དུས་ཧ་ཅང་གི་འགྱུར་བ་བཏང་ཁག་པོ་ཡོད་རེད། དཔེར་ན། དེ་རེད། དེ་འདྲ་ཡིན་ཙང་ལས་དགེ་བ་དང་མི་དགེ་བའི། ད་དཔེར་ན་ཆ་བཞག་ན་ལས་དགེ་བའི་བྱ་བ་འདྲ་བོ་ཅིག་ལ། གོམས་པ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་ན། ཨ་ནི་དགེ་བའི་གི་དེ་ནི་བྱ་བའི་ཕྱོགས་ལ་སེམས་པ་དེ་འཁོར་ཡོང་དུས་སྐབས་ལ། སེམས་པ་དེ་འཁོར་ནས་དེ་ནི་ཁོ་ཞེན་ཆགས་དེ་སྐྱེ་གི་རེད། དགེ་བའི་བྱ་བའི་ཕྱོགས་ལ་སེམས་པ་འཁོར་ཡོང་ཡ་དེ་སྔོན་མའི་ལས་དེ་ཡང་སྔོན་དུ་བྱེད་ཡོང་དགོས་རེད། སྔོན་མའི་དགེ་བའི་ལས་དེ་ལ་བསམ་བློ་འཁོར་ཡོང་དགོས་རེད། ད་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཞེན་ཆགས་སྐྱེ་ཡོང་དུས་སྐབས་ལ། དེ་ནི་གསོས་བཏབ་ཡོང་ཉོན་མོངས་ཀྱི་གསོས་བཏབ་ནས་ཨ་ནི་ལས་དང་ཉོན་མོངས་གཉིས་དེ་ཚོགས་ཡོང་དུས་སྐབས་ལ་དེའི་གི་ཐོག་ནས་ཨ་ནི་སྐྱེ་བ་ཕྱི་མ། ལས་དགེ་བ་ལ་ཉོན་མོངས་ཀྱི་གསོས་བཏབ་པ་ཡིན་ན་བདེ་འགྲོ་ལ་སྐྱེ་ཡོང་གི་རེད། བདེ་འགྲོ་གི་བར་དོ་ལ་སྐྱེ་གི་རེད། ད་མི་དགེ་བའི་གི་དེ་ནི་བྱ་བ་འདྲ་བོ་ཅིག་ལ་བློ་གོམས་པ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་ན། འཆི་ཁ་ལ་མོ་དེ་ལ་སོ་སོ་གང་ལ་གོམས་པ་ཆེ་བ་ཡོད་ན་ཡང་གོམས་པའི་སྟོབས་ཀྱིས་འཆི་ཁ་ལ་དེའི་མགོ་ལ་སེམས་པ་དེ་རང་དབང་མེད་པར་ཕྱོགས་འགྲོ་བ་དེ། ཆོས་ཉིད་ཡིན་ཙང་ཨ་ནི་མི་དགེ་བའི་བྱ་བའི་ཕྱོགས་ལ་སེམས་པ་དེ་ཕྱོགས་འགྲོ་གི་རེད། ཨ་ནི་དེ་ལ་ཕ་གི་མི་དགེ་བའི་བྱ་བ་ལ་ཕ་གི་བྱ་བ་ཡོད་ས་ཅིག་ལ་སེམས་པ་དེ་ཕྱོགས་དེ་ལ་དགའ་པོ་ཆགས། ཨ་ནི་དེ་དེའི་ཐོག་ནས་ཞེན་ཆགས་སྐྱེ། དེ་འདྲའི་གི་ཐོག་ནས་ཨ་ནི་ཁོ། ཤི་འགྲོ་དུས་སྐབས་ལ་ཨ་ནི། ཁོ་ག་རེ་ཟེར་དགོས་རེད་ད། ངན་འགྲོ་གི་དེ་ནི་བར་དོ་སྐྱེ། བར་དོ་ནས་དེ་ནི་ངན་འགྲོ་དངོས་གནས་ལ་མར་སྐྱེ་འགྲོ་གི་རེད། ད་ང་ཚོ་ནང་བཞིན་ག་རེ་ཟེར་དགོས་རེད། དགེ་སྡིག་ཆ་སྙོམས་པ་དེ་འདྲ་གཅིག་རེ་གཉིས་རེ་ཡོང་སྲིད་ཀྱི་རེད་བ། དགེ་བ་དང་སྡིག་པ་ཆ་སྙོམས་པ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད་བ། གཅིག་རེ་གཉིས་རེ། དགེ་སྡིག་ཆ་སྙོམས་པ་འདྲ་བོ་དེ་འདྲ་གཅིག་རེ་གཉིས་རེ་ཡོང་སྲིད་ན་ད་དེ་ལ་ང་ཚོ་འཆི་ཁ་ལ་མོ་ལ་ཅིག་ཨ་མཆོག་ནང་མ་སྐད་རྒྱག་ཡ་སོང་འདྲ་ཞིག་ལྟོས་བ། ད་ཁྱོད་རང་དཔེ་ག་རེ་ཟེར་དགོས་རེད། ལྷ་དང་བླ་མ་ལ་གསོལ་བ་བཏབ་ཟེར་ཡ་འདྲ་བོ་འདུག་དེ་འདྲའི། ཏོག་ཙམ་ཅིག་སྐད་ཆ་བཤད་པ་ནི་དེའི་གི་ཁོ་ཁ་ཤུགས་རྒྱག་ཡ་ལ་ཏོག་ཙམ་ཕན་ཐོགས་ཡོད་རེད་མ་གཏོགས་གཞན་དགེ་སྡིག་ཆ་མི་སྙོམས་པ་ཅིག་ཡིན་ན་དེ་འདྲ་ཅིག་ནི་ཕན་ཐོགས་ཡོད་མ་རེད། བཞག་ན་ཡག་གི་ཡོད་རེད། ད་ངས་ད་ལྟ་ག་རེ་ཟེར་དགོས་རེད། འགྱུར་བ་གཏང་རྒྱུ་ཡོད་མ་རེད་ཟེར་དེ་ཡ་དེ་ཡོད་གོ་ནོ་དེ་ཡ་ཉིན་ཀ་ཏོ་བ་དེ་ག་རེ་ཟེར་དགོས་རེད་ཟེར་ན། དེ་ང་ཚོ་འཆི་འཕོ་བྱེད་དུས་སྐབས་ལ་ལས་དགེ་སྡིག་གཉིས་ཀྱི་ནང་ནས་སྡིག་པའི་ལས་སྟོབས་ཆེན་པོ་དེ་འདྲ་ཡིན་ན། ད་ཁག་པོ་ཞེ་པོ་ཅིག་རེད། དེ་ཕལ་ཆེར་འགྱུར་བ་བཏང་ཐུབ་ཀྱི་མ་རེད། ཡིན་ན་ཡང་འགྱུར་བ་དེ་ག་དུས་བཏང་དགོས་རེད་ཟེར་ན་ང་ཚོ་མ་ཤི་ཚུན་ཆད་ད་ལྟའི་གནས་སྐབས་སུ་སོ་སོ་ལ་རང་དབང་ཡོད་པའི་གནས་སྐབས་དེ་ལ་དེ་ནི་དགེ་སྦྱོར་མང་སུ་སྒྲུབ། དགེ་བ་མང་སུ་སྒྲུབ། སེམས་བཟང་པོ་མང་སུ་བྱེད། དགེ་བའི་བྱ་བ་མང་སུ་བྱེད། སྡིག་པའི་ལས་ཉུང་སུ་བྱེད། དེ་འདྲས་བྱས་པ་ཡིན་ན་ཨ་ནི་དེ་གི་དགེ་བའི་གི་དེ་ནི་བྱ་བ་དེ་ཡར་བསགས་ནས་གོམས་པ་ཤུགས་ཆེར་བཏང་པ་ཡིན་ན་དེ་གི་ཐོག་ནས་ལས་བཟང་ངན་གཉིས་ཀྱི་ནང་ནས་དེ་ནི་ལས་བཟང་པོའི་ཕྱོགས་དེ་མང་སུ་བསགས། སྔོན་བསགས་ཀྱི་སྡིག་པ་དེ་ཚོ་ཁ་སང་ཞུས་པ་ནང་བཞིན་གྱི་ནི་གཉེན་པོ་སྟོབས་བཞི་གི་སྒོ་ནས་སྔོན་བསགས་པ་དེ་གི་དེ་མར་ཏོག་ཙམ་དག་ཐུབ་པའི་ཐབས་ཤེས་བཏང་པ་ཡིན་ན། ཚེ་ཕྱི་མ་ལ་དེ་ནི་ང་ཚོ་སྐྱེ་གནས་བཟང་པོ་ཅིག་ཐོབ་ཐུབ་ཡ་གི་རེ་བ་ཡོད་རེད་བ། དེ་ཞུ་དགོས་དེ་གཅིག་བྱས། གཉིས་པ་དེ་ལ་ང་རང་ཚོ་ག་རེ་ཟེར་དགོས་རེད། ངས་འདི་ཞུ་ཡ་དེ་ད་གིན་འདི་ཞུ་དགོས་བ་མ་རེད། འཆི་འཕོ་བྱེད་འོང་དུས་སྐབས་ལ་ང་ཚོ་སོ་སོ་གི་སྤུན་ཀྱག་དང་གཉེན་ཉེ་འབྲེལ་དེ་ཚོ་གིས་ཅིག་ང་ཚོ་ཞལ་འདོན་འདྲ་པོ་དེ་འདྲ་བསྐྱོན་པ་ཡིན་ན་དེའི་ཏན་ཏན་ཕན་ཐོགས་ཡོད་རེད། དེ་100%ཕན་ཐོགས་ཡོད་རེད། རྒྱུ་མཚན་ག་ཟེར་ན་ཁོ་འབྲེལ་བ་ཡོད་ངེས་ཀྱི་དཔེར་ན་ཆ་བཞག་ན་བླ་མ་དང་སློབ་མའི་འབྲེལ་བ་ཡོད་ངེས། ཨ་ནི་ཤ་ཁྲག་གི་འབྲེལ་བ་ཡོད་མཁན་གྱི་གང་ཟག་དེ་ཚོ་གིས་ཨ་ནི་ང་ཚོ་ཕྱི་དྲོ་བྱེད་མཁན་དང་ཤི་མཁན་གྱི་ཆེད་དུ་དགེ་རྩ་བསྒྲུབས་པ་ཡིན་ན། ཨ་ནི་གང་ཟག་སོ་སོ་གང་ཟག་རང་ཉིད་ཀྱིས་ད་གང་ཟག་སོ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 ་གི་དགེ་རྩ་བསྒྲུབས་པ་ནང་བཞིན་གྱི་དགེ་རྩ་ཐོབ་ཀྱི་མ་རེད་དེ། དགེ་རྩ་དེ་གི་ཆ་ཤས་ཤིག་ཐོབ་ཀྱི་རེད་གསུངས་པ་རེད་བ། དེ་ཡིན་དུས་ཙང་ནས་དེའི་ཆེད་དུ་བསྒྲུབས་པ་ཡིན་ན་ཕན་ཐོགས་ཡོད་རེད། ངས་ད་ལྟ་འདི་མི་འདུག་ཟེར་བསྡད་ཡ་དེ་འཆི་བ་ལ་ཕྱོགས་དུས་ད་དེ་སྐར་མ་ཁ་ཤས་ཀྱི་ཤི་མཁན་གྱི་གང་ཟག་དེ་ཚོ་ལ་ཁོ་ལས་དགེ་སྡིག་སྟོབས་ཆེ་ཆུང་རྦད་དེ་རྒྱ་ཆེ་ཆུང་ཁྱད་པར་མི་སྙོམས་པ་ཤོར་ཡོད་ན། དེ་གི་ཐོག་ནས་ཁོ་ལ་ད་ཅིག་ཨ་མཆོག་ནང་ནས་ག་རེ་ཟེར་དགོས་རེད། ཁྱེད་རང་ཨ་ནི་ཅིག་སྨོན་ལམ་རྒྱག་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་བཤད་པ་ཡིན་ན་དེ་གི་རྒྱུ་ཐོབ་ཀྱི་མ་རེད་ཟེར་དེ་ཟེར་དགོས་རེད་མ་གཏོགས། མ་གཞི་གང་གིས་ང་ཚོ་ཅིག་བཀའ་འགྱུར་བསྟན་འགྱུར་ཞལ་འདོན་ཁོ་རང་ནད་པའི་ཆེད་དུ་ཞལ་འདོན་སྐྱོར་བ་ཡིན་ན་དེ་ཕན་ཐོགས་མི་འདུག་དེ་ཟེར་དགོས་མ་རེད། དེ་ཡང་གོ་ནོར་ཐེབས་ས་རེད། ད་དེ་རེད། དེ་འདྲ་ཡིན་ཙང་ད་ཕྱི་ནས་བར་དོ་ལ་སྐྱེ་བ་ལེན་ཡོང་དུས་སྐབས་ལ་དཔེར་ན་ང་ཚོ་བར་དོ་སྐོར་དེ་ང་དེ་ཞུ་ཡིན་དེ་སུ་བར་དོ་ལ་སྐྱེ་བ་ལེན་ཡོང་དུས་སྐབས་ལ་བར་དོ་དེ་རེད་སྒྱུ་ལུས་རེད་ཟེར། བར་དོ་ལ་སྒྱུ་ལུས་མ་གཏོགས་ཡོད་མ་རེད། བར་དོ་ཡིན་ན་སྒྱུ་ལུས་ཡིན་པས་ཆོག་གི་ཡོད་རེད། དེ་བྱེད་དུས་སྐབས་ལ་བར་དོ་ལ་སྐྱེ་བ་ལེན་ཡོང་དུས་སྐབས་ལ་མི་ཡི་བར་དོ་དེ་བཟོ་ལྟ་དེ་མི་འདྲ་པོ་ཡོད་རེད། ལྷ་ཡི་བར་དོ་དེ་བཟོ་ལྟ་ཁོ་རང་སྐྱེ་བ་ཕྱི་མ་ག་པར་སྐྱེ་བ་ལེན་གི་ཡོད་ན་དེ་འདྲ་པོ་ཅིག་ཡོད་རེད། ཡི་དྭགས་ཀྱི་བར་དོ་དེ་བཟོ་ལྟ་ཡི་དྭགས་འདྲ་པོ་ཡོད་རེད། དམྱལ་བའི་བར་དོ་དེ་བཟོ་ལྟ་ཁོ་ཚེ་འདི་གི་དེ་ནི་དབང་པོ་ལྔ་དེ་ཚེ་ཕྱི་མའི་བར་དོའི་དབང་པོ་ལྔ་ལ་མར་ཚོགས་རྒྱག་གི་རེད། ཨ་ནི་ཚེ་འདི་གི་རྣམ་ཤེས་ཚོགས་དྲུག་དེ་ཚེ་ཕྱི་མའི་གི་རྣམ་ཤེས་དྲུག་གི་ངོ་བོ་ལ་མར་ཚོགས་རྒྱག་གི་རེད། ཁོ་རང་གིས་ད་ཅིག་ལུས་པོ་དེ་གསར་པ་ཐོབ་གི་རེད། ལུས་པོ་དེ་ལུས་ཀྱི་ཆ་ཤས་དེ་གསར་པ་གྲུབ་ཡོང་གི་རེད། དེ་མ་གཏོགས་ཅིག་གིས་ང་ཚོ་ག་རེ་ཟེར་དགོས་རེད། དབང་པོ་དང་ཡིད་ཤེས་དེ་ཚོ་ཚེ་འདི་གི་དབང་པོ་དེ་མར་ཚོགས་རྒྱག་གི་རེད། ད་དེའི་ཆེད། དེ་ནི་ཁོ་ལུས་དེ་ཤ་རུས་འདུ་བྱེད་ཀྱི་ཕུང་པོ་མ་རེད། དེ་ནི་ཁོ་ག་རེ་ཟེར་དགོས་རེད། རྫུ་འཕྲུལ་དེ་ང་ཚོ་རྒྱུན་ནས་རྫུ་འཕྲུལ་མཐོང་རྒྱུ་མ་རེད། ལས་ཀྱི་རྫུ་འཕྲུལ། དཔེར་ན་ཆ་བཞག་ན་ཁོ་རང་སེང་གེ་གསོན་ས་དེ་ལ་ལང་ཚོ་དཔེ་མགྱོགས་པོ་སླེབས་ཐུབ་ཡ་འདྲ་བོ་དེ་འདྲའི་ཁོ་རང་རང་བཞིན་གྱིས་ཡོད་རེད། ཡིན་ན་ཡང་ང་ཚོ་བར་དོ་ཡོད་ས་དེ་འགྲོ་བ་རིགས་དྲུག་གི་ནང་ནས་ཨ་ནི་གཟུགས་མེད་མ་གཏོགས་པའི་གི་ཨ་ནི་ལྷ་ཡུལ་གཟུགས་མེད་མ་གཏོགས་པའི་གི་འགྲོ་བ་ཡོངས་རྫོགས་ལ་བར་དོ་ཡོད་རེད། ང་ཚོ་སྐྱེ་བ་ལེན་པ་དང་འཆི་བའི་བར་དུ་བར་དོ་དེ་ཡོད་རེད། གཟུགས་མེད་ལ་བར་དོ་རྩ་བ་ཉིད་ནས་ཡོད་མ་རེད། སྐྱེ་གནས་གང་ནས་འཆི་ནས་གཟུགས་མེད་ལ་སྐྱེ་བ་ལེན་པ་ཡིན་ནའང་ཁ་ཐུག་ཁོ་རང་གཟུགས་མེད་ལ་སྐྱེ་དགོས་རེད་མ་གཏོགས་དེའི་བར་མཚམས་ལ་དེ་ལ་གཟུགས་མེད་ཀྱི་བར་དོ་ཟེར་ཡ་འདྲ་བོ་དེ་འདྲ་ཡོད་མ་རེད། ག་རེ་ཟེར་ན་གཟུགས་མེད་ལ་གཟུགས་མེད་པ་ཡིན་ཙང་བར་དོ་དེ་ཁོ་རང་སྐྱེ་བ་ག་རེ་ལེན་པ་ཡིན་ནའང་སྐྱེ་བ་ལེན་ས་དེ་གི་སྔོན་འགྲོ་དེ་ཡིན་ཙང་ཨ་ནི་ཁོ་གཟུགས་མེད་ནས་བར་དོ་ཡོད་མ་རེད། དེ་ཤེས་དགོས་ཡ་གཅིག་གནད་འགག་གཅིག་རེད་ཤག་ཨ་ནི་ཁོ་ད་བར་དོ་སྔོན་ལ་དེ་ཞུས་ན། དེའི་རྒྱུ་མཚན་ག་རེ་ཟེར་ན་གཟུགས་མེད་ཁོ་ན་ལ་གཟུགས་ཡོད་མ་རེད་བ། གཟུགས་མེད་དུས་ཙང་ནས་ཨ་ནི་ཁོ་གཟུགས་མེད་ཀྱི་བར་དོ་ཟེར་ཡ་ཅིག་ཡོད་མ་རེད། བར་དོ་ཡོད་ན་ཁོ་གཟུགས་མེད་དུས་ཁོ་ལ་གཟུགས་མེད་པའི་གི་ད་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་གཟུགས་མེད་རང་རེད་མ་གཏོགས་ཅིག་གི་བར་དོ་ཟེར་ནས་སྔོན་ནས་འགྲོ་ཡ་གང་ཡང་ཡོད་མ་རེད་ད། བར་དོ་འགྲོ་ན་ཡོད་མེད་ལ་མི་འདྲ་བ་གྲུབ་ར། གཟུགས་ཅན་ཞིག་ཡོད་དགོས་ར། གཟུགས་ཅན་ནི་ཡོད་མ་རེད་བ། དེ་སྐྱེ་བ་ལེན་དུས་ནས་གཟུགས་མེད་མཁན་ཅིག་ལ་སྐྱེ་བ་ལེན་དུས་གཟུགས་མེད་རང་རེད། དེ་གཅིག་རེད། དེ་ནས་གཉིས་པ་དེ་ལ་ག་རེ་ཟེར་དགོས་རེད། གཟུགས་མེད་ཀྱི་ཚེ་ཚད་དེ་ཞག་པོ་བདུན་རེད། ད་གཟུགས་མེད་ཀྱི་ཚེ་ཚད་རིང་ཤོས་རེད་ད། ཚེ་རིང་ཤོས་དེ་ཞག་པོ་བདུན། ང་ཚོ་ཞག་པོ་བདུན་དེ་མི་ཡི་ཞག་གྲངས་བརྩི་བ་རེད། ཞག་པོ་བདུན་རེད། གཟུགས་མེད་ཀྱི་གནས་ཚད་དེ་གནས་ཚད་ཆེས་རིང་ཤོས་དེ་ཞག་ག་རེ་ཟེར་དགོས་རེད། 49་རེད། ཨ་ནི་ཞག་པོ་49་རེད། ད་ག་རེ་ཟེར་དགོས་རེད། ང་རང་ཚོ་དེ་ལ་ཡང་གནད་འགག་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན། ཧ་ཅང་གི་དགེ་བའི་ལས་སྟོབས་ཆེན་པོ་བསགས་ཡོད་མཁན་ཅིག་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་ལྷ་སྐྱེ་བ་འཕེན་བྱེད་ཀྱི་དགེ་བའི་ལས་སྟོབས་ཆེན་པོ་ཞེ་པོ་བསགས་ཡོད་མཁན་ཅིག་ཡིན་ན། ཁོ་ཨ་ནི་བར་དོ་ལ་བསྡད་ཚད་བར་དོ་ལ་བསྡད་ཡ་དེ་ཚད་དེ་ཐུང་བ་ཡོད་རེད། ཁོ་འདི་ནས་བར་དོ་ལ་སྐྱེ་བ་ལེན་ནས་ཁོ་རང་དཔེ་དེ་སྐྱེས་མ་ཐག་ཏུ་དེ་ཚད་ཐུང་ཐུང་ཅིག་ཡོང་ནས་དཔེ་སྐར་ཆ་ཁ་ཤས་ཅིག་གི་ནང་ནས་ཁོ་ཨ་ནི་ག་སོ་ལྷ་སྐྱེ་བ་འཕེན་བྱེད་ཀྱི་ལས་བཟང་པོ་དེའི་སྟོབས་ཀྱིས་ལྷ་ཡུལ་སྐྱེ་བ་ལེན་གྱི་རེད། ད་ད་ག་ནང་བཞིན་བྱས་ནས་ཧ་ཅང་གི་དེ་ནི་དཔེ་སྡིག་པའི་ལས་སྟོབས་ཆེན་པོ་དཔེར་ན་དམྱལ་བ་འདྲ་བོ་ཅིག་དམྱལ་བ་མནར་མེད་འདྲ་བོ་ཅིག་སྐྱེ་བ་ལེན་ཡ་གི་དེ་ནི་ག་རེ་ཟེར་སྡིག་པའི་ལས་སྟོབས་ཆེན་པོ་ཅིག་བསགས་ཡོད་ན། ད་དེ་བར་མཚམས་ལ་བར་དོ་དེ་ཡོད་མེད་མི་ཤེས་པ་ལྟ་བུ་ཞིག་རེད། བར་དོ་ཡོད་ཡོད་རེད། དེ་འདྲའི་གི་བར་དོ་གི་གནས་ཚད་དེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དཔེ་ག་རེ་ཟེར་ང་ཚོ་དཔེ་ད་སྐད་ཅིག་གཅིག་ཙམ་མ་གཏོགས་གནས་ཡ་གི་དུས་ཚོད་ཡོད་མ་རེད། ཁོ་ལང་ཚོ་ཁོ་ཨ་ནི་དམྱལ་བ་ནང་ལ་སླེབས་ཀྱི་རེད། དེ་ཡིན་ཙང་ང་ཚོ་ག་རེ་ཟེར་རེད། བར་དོ་ལ་རྒྱུན་རིང་པོ་བསྡད་ཐུབ་ཡ་དེ། ཨ་ནི་ང་ཚོ་སྐྱེ་གནས་གཏན་མི་འཁེལ་མཁན། ལས་དགེ་སྡིག་ཤུགས་ཆེན་པོ། སྡིག་པ་ཡིན་ན་སྡིག་པ་ཤུགས་ཆེན་པོ་དང་། དགེ་བ་ཡིན་ན་དགེ་བ་དཔེ་ཧ་ཅང་གི་སྟོབས་ཆེན་པོ་མེད་འཇོག་དེ་འདྲ་ཡིན་ན་ད་བར་དོ་ལ་གནས་ཡ་དེ་རྒྱུན་རིང་པོ་གནས་ཡ་འདྲ་བོ་དེ་འདྲའི་སྐད་ཆ་བཤད་དགོས་པ་རེད། ངས་ད་གིན་ཞུ་ཡ་དེ་ནོར་མ་སོང་ང་། བར་དོ་གི་ཚེ་ཚད་དེ་རེད་ད། བར་དོ་གི་ཚེ་ཚད་དེ་ཚེ་རིང་ཤོས་དེ་ཞག་པོ་བདུན་རེད། ཐུང་ཤོས་ལ་ངེས་པ་གང་ཡང་ཡོད་མ་རེད། རིགས་གཅིག་སྐར་ཆ་གཅིག་ཟིན་ན་ཤི་མཁན་དེ་འདྲ་ཡོང་སྲིད་ཀྱི་རེད། རིང་ཤོས་དེ་ཞག་པོ་བདུན་རེད། དེ་འདྲ་ཡིན་ཙང་ང་རང་ཚོ་ནམ་རྒྱུན་རྒྱ་ཡི་རིག་གཞུང་གི་ནང་དེ་འདྲ་ཡོད་མེད་ཤེས་མ་སོང་། ང་ཚོ་བོད་ཀྱི་རིག་གཞུང་ནང་ལ་མི་དེ་ཤི་ཚར་ནས་བདུན་ཕྲག་རེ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 ་ལ་ཨ་ནི་འདས་ཚུགས་གསུང་ཡ་ཅིག་ཡོད་རེད་བ། དེ་ག་རེ་ཟེར་ན། འདི་ནས་ཤི་འཕོས་ཏེ་བར་དོ་ལ་སྐྱེ་བ་ལེན་མཁན་དེ་ཞག་པོ་བདུན་བདུན་གྱི་ནང་ལ་ཅིག་ཤི་གི་ཡོད་པའི་སྐད་ཆ་རེད། ཨ་ནི་དེ་དུས་ལ་དེ་ཚོ་ཡག་པོ་ཡོང་ཡ་གི་དོན་དག་ལ། བསྔོ་སྨོན་བཟོ་ཡ་འདི་ལ་ཞལ་ཏོན་འདྲ་པོ་ཞིག་སྒྲུབ་པའི་སྐད་ཆ་རེད་བ། དེ་བྱེད་དུས་ཙང་ནས་བར་དོ་གི་ཞག་49་གནས་དགོས་དུས་སྐབས་ལ་སྐྱེ་གནས་མ་རག་འོང་དུས་སྐབས་ལ། ཨ་ནི་ཞག་པོ་བདུན་ནས་གཅིག་ཕྱིན་ནས་ཡང་བསྐྱར་བར་དོ་ལ་ཚུར་སྐྱེ་གི་རེད། ཡང་ནི་བདུན་ནས་གཅིག་ཕྱིན་ནས་ཡང་བསྐྱར་བར་དོ་ལ་ཚུར་སྐྱེ་གི་རེད། དེ་འདྲས་བྱས་ནས་བདུན་ཕྲག་བདུན། ད་དེ་རིགས་ཆུང་རེད། ཞག་པོ་49་གི་རྗེས་ལ་བར་དོ་ལ་གནས་ཡ་རྩ་ནས་ཡོད་མ་རེད་ཅེས་ནས་དེ་གསུངས་པ་རེད། ད་ད་ལྟ་དེ་ངས་སྐད་ཆ་འདི་འདི་ཅིག་ཞུས་བསྡད་པ་དེ་ག་རེ་ཞུས་བསྡད་དགོས་པ་རེད་ཟེར་ན། ཨ་ནི་ང་ཚོ་གང་ཟག་ཅིག་འཆི་ནས་དེ་ནས་སྐྱེ་བ་འདི་ནས་བར་དོ་དང་བར་དོ་ནས་སྐྱེ་བ་ཕྱི་མ་ལ་མར་འགྲོ་སྟངས་ཀྱི་བརྒྱུད་རིམ་ཅིག་ཡོད་རེད་བ། དེ་བརྒྱུད་རིམ་དེ་ཞུས་པའི་སྐད་ཆ་རེད། དེ་སེར་ཅིག་ཆགས་དགོས་ཡ་གི་གནད་འགག་ཆེན་པོ་ཆགས་བསྡད་འདུག་བ། དེ་གཅིག་བྱས། དེ་ནས་ང་ཚོ་ད་དངོས་གཞི་གི་ད་སྐྱེ་བ་སྔ་ཕྱི་སྐོར་ལ་སླེབས་དུས་ངས་ས་བཅད་དེ་མར་དཀྲོགས་ནས་བཞག་གི་ཡིན། དེ་རེད་བ། སྡེ་ཚན་དེ་མར་བཤད་ནས། ད་དངོས་གནས་དྲང་གནས་ཀྱི་ང་ཚོ་ད་ད་ལྟ་ནས་འགོ་ཚུགས་ཏེ། དེ་ནས་སྐྱེ་བ་སྔ་ཕྱི་དངོས་གཞི་སྐོར་ལ་བབས་ཡོང་གི་རེད། དེ་འདྲ་ཡིན་ཙང་སྐྱེ་བ་སྔ་ཕྱི་སྒྲུབ་དགོས་རེད་བ། ད་སྒྲུབ་དུས་ཅི་འདྲ་སྒྲུབ་དགོས་རེད་ཟེར་ན། དང་པོ་དེ་ལ་ནི་སྐྱེ་བ་སྔ་ཕྱི་ཡོད་པའི་ད་ཤེས་བྱེད་ཀྱི་ཁུངས་ཅིག་དགོས་རེད་ཟེར། ད་ཤེས་བྱེད་ཀྱི་ཁུངས་ཟེར་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་པའི་ཤེས་བྱེད་ཀྱི་ཁུངས་དེ་དང་པོ་དེ་བྱས། དེ་ནས་སྐྱེ་བ་སྔ་ཕྱི་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཀྱི་རིགས་པ་ཟེར་ཡ་དེ་གཉིས་པ་དེ་བྱས། ད་སྐྱེ་བ་སྔ་ཕྱི་དེ་ནི་སྒྲུབ་པའི་གནས་སྐབས་ཀྱི་མཚན་གཞི་གི་དཔེ་ཅིག་ཡོད་རེད་བ། སྐྱེ་བ་སྔ་ཕྱི་ཡོད་པའི་མཚན་གཞི་གི་དཔེ་དེ་ནི་གསུམ་པ་དེ་བྱས། དེ་ནས་སྐྱེ་བ་སྔ་ཕྱི་ཡོད་པའི་ཡིད་ཆེས་པའི་ལོ་རྒྱུས་ཡོད་རེད་བ། ཡིད་ཆེས་པའི་ལོ་རྒྱུས་དེ་བཞི་པ་རེད། དེ་འདྲ་ཡིན་ཙང་དོན་ཚན་ཆེན་པོ་བཞི་པོ་དེ་དཔེ་མ་སྲིད་ངེས་གཉིས་བཞི་པོ་ཡོད་རེད། ཡིད་ཆེས་པའི་ལོ་རྒྱུས་ཟེར་ཡ་དེ་ང་ཚོ་ག་རེ་ཟེར་བ་རེད། དེ་ལ་གཉིས་ཕྱེ་འདུག་བ། ཨ་ནི་ག་རེ་ཟེར་བ་རེད། སྔོན་གྱི་ལོ་རྒྱུས་ཚད་མ། ད་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་ནས་འདི་འོང་ངེས་ཀྱི་པའི་ལོ་རྒྱུས་ཚད་མ་དེ་འདྲ་མང་པོ་ཡོད་རེད་བ། དེ་འདྲས་དང་། ཨ་ནི་ག་རེ་ཟེར་བ་རེད། དེང་གི་དུས་སྐབས་ཀྱི་དངོས་ཤུགས། ཡ་མཚན་དངོས་ཤུགས་ཟེར་དུས་སྐབས་ལ་དེ་རིང་སང་ཉིན་གྱི་ང་ཚོ་དངོས་གནས་དྲང་གནས་ཀྱི་དེ་ནས་སྐྱེ་བ་སྔ་ཕྱི་དྲན་བསྡད་མཁན། དེ་འདྲའི་གི་མི་ཡོད་རེད་བ། དེ་འདྲའི་གི་མི་གི་པའི་དངོས་གནས་ག་རེ་ཟེར་སྐྱག་རྫུན་མ་ཡིན་པ། དངོས་གནས་ཀྱི་རབ་བྱེད་ཀྱི་ཡོད་མཁན། དེ་འདྲའི་དེ་ལ་ད་ཡིད་ཆེས་པའི་ལོ་རྒྱུས་ཟེར་དེ་གཉིས་ཡོད་རེད་ཟེར། དངོས་བྱུང་གི་ལོ་རྒྱུས་ཚད་མ་གཅིག་དང་། ཨ་ནི་དུས་སྐབས་ཀྱི་དཔེ་དེ་ཡ་མཚན་དངོས་ཤུགས་ཀྱི་སྐྱེ་བ་སྔ་མ་དྲན་དེ་ཡ། དེ་གས་དེ་ངས་ག་རེ་ཟེར་བ་རེད། ང་རང་གི་ཉེ་འཁོར་ཡོད་བསྡད་པའི་གི་བླ་མ་སྤྲུལ་སྐུ་གཅིག་དང་། ཨ་ནི་དགེ་ཕྲུག་གི་ནང་ནས་འབྲུག་རུ་ཡོང་གི་དེ་ཚོ་ལ་ངས་ཡོང་རྒྱུ་ནན་ཏན་བྱས་ནས་ཁོང་ཚོ་དང་གོ་བསྡུར་བྱས་ནས། ཨ་ནི་ཡོད་སྟངས་འདྲ་བ་དེ་གཅིག་ཞུ་དགོས་དྲན་དེ་ཡོད་མ་འོངས་པ་ན། དེ་ནས་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་ཡ་དང་། དེ་ནས་རྗེས་ནས་ད་ང་ཚོ་དངོས་གཞི་གི་ད་སྐྱེ་བ་སྔ་ཕྱི་ཡོད་པའི་གི་ཁུངས་དང་། དེ་ནས་ཡོད་ཡ་གི་ད་སྒྲུབ་བྱེད་ཀྱི་རིགས་པ། ང་རང་གི་ཅིག་སྔས་མ་དཔེ་ཆ་སློབ་གཉེར་བྱས་བཞག་དང་བསགས་བཞག་པའི་གི་དེ་ནས་དཔེ་ག་རེ་ཟེར་དགོས་རེད། རྒྱུ་མཚན་དང་རིགས་པ་དེ་གས་དེ་ཆ་ཚང་ཅིག་ངས་མར་ཞུ་ཡ་གི་འཆར་གཞི་ཡོད། དེ་ནས་དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན།